སྟོན་པ་ལྷ་ཡི་ཞིང་པོ་དེ། ཤིང་བྱ་ཀ་ལ་ཚང་ཚ་ལོ་ཞེས་སྟོན་པ་རྫོགས་པའི་སངས་རྒྱས་ལ་མཆོད་པར་བརྗོད་པ་སྔོན་དུ་སོང་བའི་སྒོ་ནས། འདིར་ཡོད་པའི་དགེ་འདུན་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་སྨན་རིའི་དགེ་བཤེས་བཙུན་དགོན་རིག་གནས་སྨན་གླིང་གི་དགེ་རྒན་ཤེས་རབ་དཔལ་འཛིན་མཆོག་གིས་ད་ལྟ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མ་ཀུན་བཏུས་ཀྱི་ནང་ལོགས་ནས་སྐོར་ལ་ས་བཅད་རྣམ་པ་གསུམ་གྱི་སྒོ་ནས་མར་སྒྲོག་སྦྱང་གནང་ཡག་རེད་ཤག་དེ་ནས་དྲི་བ་གནང་མཁན་ཚང་མ་གི་མིང་དེ་འདི་ན་ཡར་གསུང་རོགས་གྱིས་ཞེས་གསུང་གི། ཞང་ཞུང་སྐད་དུ་མི་ར་བའི་རོ་ཕུན་ཚོགས་པོ་ཏ་ཡ། བོད་སྐད་དུ་ཤིང་བྱར་སྟོན་པ་ལ་ཕྱག་འཚལ་ལོ་ཞེས། བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་ལན་བགྲོ་གླེང་རིས་མེད་བགྲོ་གླེང་ཐེངས་བདུན་པ་ཨ་ནི་གོ་སྒྲིག་གནང་མཁན་རྣམ་པ་ལྷན་རྒྱས་དང་། དེ་ག་ནང་བཞིན་གྱི་གསུང་བཤད་སློབ་དཔོན་རྣམ་པ། ཨ་ནི་ཚོགས་བཅར་བ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་ནས་ང་རང་འདི་ལ་གསལ་བཤད་ཅིག་ཞུ་ཡ་འདུག་ག་རེ་ཡིན་ཟེར་ན། ངས་ད་ལྟ་བོན་གྱི་སྤྱི་སྡེ་ཆེན་པོ་བ་ཞྭ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱི་ཁོང་རང་གི་འཁྲུངས་ཚེས་དེ་ནོར་བཞག་ག་ཡིན་ཟེར་ན། འདིའི་ནང་ལ་ད་ལྟ་རྩོམ་ཤོག་ནང་ལ་1898་འདྲ་བོ་ཅིག་བཀོད་ཀྱི་འདུག་དངོས་གནས་བྱས་ན་1198་དེ་འདྲ་ཆགས་འདུག་ཞེས་ནས་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་ད་ང་རང་བགྲོ་གླེང་བཤད་ཡ་ཐེངས་དང་པོ་འདྲ་བོ་ཅིག་ཡིན། བགྲོ་གླེང་དེ་ཅིག་ཚགས་ཚུད་པོ་འདྲ་བོ་ཅིག་དང་གྲ་འགྲིག་པོ་ཅིག་ཁྱེད་རྣམ་པ་ལ་ཅིག་སློབ་ཤུགས་ཅིག་དེ་གཏོང་ཡས་རེད་གོ་ཡ་ཡོད་རྒྱུ་འདྲ་བོ་ཅིག་དེ་འདྲ་ཅིག་དམིགས་བསལ་གྱི་ཏན་ཏན་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་དྲི་བ་དྲིས་ལན་སྐབས་སུ་ཡིན་ན་ཡང་ལན་མ་ཕོག་པ་དང་དེ་འདྲའི་དཔེ་མང་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་དོན་དང་ཐ་སྙད་ཚིག་དང་དེ་ཚོ་གང་ས་ཅི་ཐད་ནས་རྨོངས་ནས་ནི་ལན་མ་ཕོག་དེ་འདྲའི་མང་པོ་ཅིག་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་ཚང་མ་ནི་སོ་སོ་གི་རྩ་བའི་བླ་མ་རྣམ་པ་དང་དེ་ནས་བཀའ་དྲིན་གསུམ་ལྡན་གྱི་དགེ་རྒན་རྣམ་པ། དེ་ནང་བཞིན་གྱི་ནི་བགྲོ་གླེང་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐོག་མར་དགོངས་དག་ཙམ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ངེད་ཀྱི་བརྗོད་བྱ་དེ་ག་རེ་ཟེར་ན། བོན་གྱི་སྤྱི་སྡེ་ཆེན་པོ་བ་ཞྭ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་མཛད་པའི་ཚད་མའི་སྙིང་པོ་དེ་ཁོ་ན་ཉིད་ཀུན་ལས་བཏུས་པའི་རིགས་པའི་གཏེར་མཛོད་ཀྱི་གཞུང་། འོ་དེ་ནས་ལེའུ་དང་པོ་ནང་ནས་ཆགས་བསྡད་འདུག་དེ་ད་དེ་བོན་གྱི་སྤྱི་སྡེ་ཆེན་པོས་མཛད་པའི་ཚད་མ་ཀུན་བཏུས་དེ་ཨ་ནི་འགྲེལ་བ་བྱས་དེ་གི་རྩ་བ་དེ་ཨ་ནི་རྣམ་འབྱེད་འཕྲུལ་ལྡེ་ཆགས་བསྡད་ཡོད་རེད། རྣམ་འབྱེད་འཕྲུལ་ལྡེ་དེ་ཉིད་མཛད་པ་པོ་དེ་ཞང་ཞུང་གི་དྲན་པ་ནམ་མཁའ། ཁོང་རང་གི་འཁྲུངས་ཡུལ་དེ་ཨ་ནི་སྟོད་མངའ་རིས་སྐོར་ཁྱུང་ལུང་ངོ་མཁར་ལ་ཡ་དེ་ནས་རེད་ཤག་ཁོང་རང་གི་ཡབ་རྒྱུ་ཡ་མི་ཁུག་དང་ཡུམ་ཚགས་ཚུད་གོང་མ་གཉིས་ཀྱི་སྲས་སུ་སྤྱི་ལོ་མ་བྱུང་གི་སྔོན་ལ་མི་ལོ་914་ལ་སྐུ་མཚན་དཔེ་དངོས་སུ་བཞེངས་འདུག་གསུངས་ནས་ད་ལྟ་མཁན་ཆེན་གྱི་བསྟན་འཛིན་ནང་ལ་དེ་འདྲ་ཅིག་འཁོད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ཚད་མ་ཀུན་བཏུས་དེ་ཉིད་མཛད་པ་པོ་དེ་ནི་བོན་གྱི་སྤྱི་སྡེ་ཆེན་པོ་བ་ཞྭ་འགྲོ་མགོན་བློ་གྲོས་རྒྱལ་མཚན་ཁོང་རང་བྱས། ཁོང་རང་གི་ནི་ད་ལྟ་འཁྲུངས་ཡུལ་དེ་ཡུལ་གཡོར་པོ་ལ་ཡ་དེ་ནས་རེད་ཤག་ཨ་ནི་ཡབ་བ་ཞྭ་ཤེས་རབ་སེང་གེ་དང་ཡུམ་རིན་ཆེན་བུ་ཁྲིད་གཉིས་ཀྱི་སྲས་སུ་སྤྱི་ལོ་1198་ལ་སྐུ་མཚན་དཔེ་དངོས་སུ་བཞེངས་འདུག་ཞུ་ཡ་ཡིན། དེ་ནས་ད་ངའི་བརྗོད་བྱ་དེ་ཨ་ནི་ད་ལེའུ་དང་པོ་ནང་ནས་ཡུལ་དུ་བློ་ཡི་རང་བཞིན་ཀུན་ལ་ནི་བློ་ཡི་རང་བཞིན་ཀུན་ནི་ཨ་ནི་ཚད་མེད་ཀྱི་བློ་ནི་རེད་ཤག་ཨ་ནི་ཚད་མེད་ཀྱི་བློ་དེ་ནི་གོང་ནས་ཨ་ནི་རྩོམ་ཤོག་འབྲི་ཡས་དེ་ལ་ཡང་ཚད་གཞི་ཟེར་འདུག་དང་གཉིས་པ་ཚད་མེད་ཀྱི་བློ་ལ་གསུམ་སྟེ་ཟེར། གསུམ་པ་ངེས་ཚིག་ནས་བར་གྱི་བྲིས་སོང་འདུག་དེ་ནང་བཞིན་བྱས་ནས་ངས་མ་གཞུང་གི་ནང་བཞིན་བྱས་ནས་མ་གོ་རིམ་གྱི་ས་བཅད་སུ་བསྒྲིགས་ཡོད་མ་གཏོགས་དམིགས་བསལ་གྱི་ང་རང་གི་དེའི་ནང་ལ་ཅིག་བྲིས་བཞག་རྒྱུ་འདྲ་བོ་དེ་འདྲ་དམིགས་བསལ་གྱི་མེད་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ལ་ནི་རྩ་བའི་ས་བཅད་རྣམ་པ་གསུམ་དེ་ལ་མདོར་བསྟན་པ་རྒྱས་པར་བཤད་པ་མདོ་བསྡུ་བ་ཟེར་ནས་དེ་བྱས་ནས་ས་བཅད་རྣམ་པ་གསུམ་བྱས། མདོར་བསྟན་པ་དེའི་ནང་ལ་ཡང་ཨ་ནི་ཚད་མེད་ཀྱི་མཚན་ཉིད་དང་ཨ་ནི་ཐུན་མོང་གི་དབྱེ་བ་ལ་ནི་ས་བཅད་རྣམ་པ་གཉིས་འདྲ་བོ་བྱས་ཡོད། དང་པོ་ཚད་མེད་ཀྱི་མཚན་ཉིད་དེ་ལ་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་གསུངས་རེད། ད་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ལབ་ཡས་དེ་ག་རེ་བྱས་ལ་བཞག་དགོས་རེད་ལབ་དུས། ཚད་མེད་ཀྱི་རྟོགས་བྱ་ཚད་མེད་ཀྱི་བློ་དེ་གིས་དེ་ཚོ་གི་ཡུལ་ཨ་ནི་ག་འཇུག་པའམ་རྟོག་པ་དེ་ཚོ་ལ་ཨ་ནི་ཚད་མེད་ཀྱི་རྟོག་པ་ཇི་བཞིན་དུ་མ་རྟོགས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་བཟོ་བཞག་གི་ཡོད་རེད། དེ་ནས་ཐུན་མོང་གི་དབྱེ་བ་ལ། ད་དབྱེ་བ་དེ་ལ་ཐུན་མོང་གི་དབྱེ་བ་ལྔ་ལབ་དུས་སྤྱིར་བཏང་ད་མཁས་པ་མང་པོ་ཅིག་གིས་གང་གི་དབྱེ་བའི་གཞི། གང་གི་དབྱེ་བའི་ངོ་བོ། གང་གི་འཇིག་པའི་རྒྱུ་མཚན་ཇི་ལྟར་ཡོད་པའི་དང་ཇི་སྙེད་ཡོད་པའི་གྲངས་ངེས་ལབ་ནས་མང་པོ་ཅིག་གསུང་གི་ཡོད་རེད། དེའི་ནང་ནས་ད་འགྲོ་མགོན་རིན་པོ་ཆེ་ཁོང་རང་གིས་ཅིག་ད་གཞུང་དེ་ཚོ་མཛད་དུས་ཐུན་མོང་མ་ཡིན་པ་གི་ནི་དེ་མ་ས་བཅད་སྡེ་ཚན་གྱི་སྒྲུབ་སྟངས་འདྲ་བོ་ཅིག་དེ་འདྲ་ཅིག་ནས་ནི་བཞག་གི་འདུག་ཟེར། ཨ་ནི་དེ་ནས་ད་གང་གི་དབྱེ་བའི་གཞི་ལབ་ཡ་དེ་མཚན་ཉིད་དེ་སོང་རེད། ད་ཚད་མའི་གི་བློ་དེ་ཚོ་གི་ཚད་མའི་གི་བློ་རིགས་དྲུག་ཚོ་བཤད་དགོས་རེད། དེ་བློ་དྲུག་དེ་གི་དབྱེ་གཞི་དེ་ག་རེ་ཆགས་འདུག་རེད་ལབ་དུས་དེ་ལ་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ག་རེ་ཟེར་ན་ཨ་ནི་ངོ་བོ་ལ་དྲུག་སྣང་ལ་མ་ངེས་བཅད་ཤེས་ཡིད་དཔྱོད་ལོག་ཤེས་ཐེ་ཚོམ་དོན་ལ་མ་ངེས་པ་སོང་རེད། དེའི་ནང་ད་ད་ལྟ་གཞུང་དེ་རྣམ་འབྱེད་འཕྲུལ་ལྡེ་ཆགས་བསྡད་དུས་ག་ནི་ཨ་ནི་རྣམ་འབྱེད་འཕྲུལ་ལྡེ་ནང་ལ། ཨ་ནི་སྣང་ལ་མ་ངེས་འདྲ་བས་བསླུ་ཟེར་དེ་སྣང་ལ་མ་ངེས་པའི་གཏན་ཚིགས་གཞུང་གི་ཨ་ནི་ཐེ་ཚོམ་དེ་དང་གཞན་སེམས་དང་ཟེར་ཨ་ནི་ཡིད་དཔྱོད་ལྐོག་ཏུ་གྱུར་པ་ཡིན། སྔ་ཕྱིའི་རྗེས་སུ་སྡུད་རྟོག་དེ་འཁྲུལ་པས་ལོག་པར་རྟོག་པ་ཡིན། བླང་དོར་དོན་དུ་མ་ངེས་པ་ལབ་ནས་ནི་ཚད་མའི་གི་བློ་དྲུག་དེ་གཏན་ཚིགས་ཀྱི་གཞུང་ཁ་གསལ་པོ་བྱས་ནས་དེ་འདྲ་བྱས་ནས་གསུངས་ཡོད་རེད་ཟེར་དེ་བཅས་ཞུ་ཡ་ཡིན། དེ་ནས་ད་དེ་གང་གི་འཇིག་པའི་རྒྱུ་མཚན་ལབ་ཡ་དེ་ག་རེ་བྱས་ནས་འཇིག་ཡོད་རེད་ལབ་དུས། ཨ་ནི་ད་ལྟ་དེ་ཡུལ་ལ་ཕར་བློ་དེ་གི་ཡུལ་འཇུག་སྟངས་ཀྱི་ཆ་ནས་ཨ་ནི་ག་ཟེར་ན་མ་འདྲ་བ་ཨ་ནི་དྲུག་འཇུག་འགྲོ་དུས་ག་ནས་ཨ་ནི་ཚད་མའི་གི་བློ་དྲུག་བཟོ་དེ་འདྲ་བྱས་ནས་དབྱེ་གི་ཡོད་རེད། དེ་ག་རེ་བྱས་ལབ་ན་མཐའ་གཅིག་ཏུ་མི་འཇུག་ན་སྣང་ལ་མ་ངེས་པ་འཇུག་ན་ཨ་ནི་ག་ཟེར་ན་དོན་ལ་ངེས་མ་ངེས་གཉིས། ངེས་ན་ག་ཟེར་འཛིན་སྟངས་རང་གི་སྒྲོ་བཏགས་པ་དང་མ་བཏགས་པ་གཉིས། སྒྲོ་བཏགས་སོང་བ་ན་ལོག་ཤེས་རེད་ཟེར། མ་བཏགས་པ་ལ་ནི་སྒྲོ་འདོགས་དང་མི་འགལ་བ་སྣང་ལ་མ་ངེས་པ། འགལ་ན་ལྐོག་གྱུར་དུ་འཇུག་ན་ཡིད་དཔྱོད་དང་མི་འཇུག་ན་སྔར་རྟོགས་ཟིན་ནས་བཅད་ཤེས་མ་ཟིན་ཚད་མར་འགྱུར་རོ་གསུངས་རེད། ད་དེ་ལ་ག་རེ་ཟེར་ན་ནི་ཐེ་ཚོམ་ལབ་ཡ་དེ་གི་ནི་ཡུལ་དེ་ལ་རྩེ་གཉིས་པའི་གི་རྣམ་པ་འཇུག་འགྲོ་དུས་དེ་ལ་མཐའ་གཅིག་ཏུ་མི་འཇུག་པ་བྱས། མཐའ་གཅིག་ཏུ་འཇུག་པ་དེ་ལ་ཡང་རྩེ་གཉིས་ཡུལ་བློ་དེ་ལ་ཡུལ་དེ་འཇུག་འགྲོ་དུས་རྩེ་གཉིས་ཀྱི་རྣམ་པ་མ་འཇུག་པའི་དེ་ལ་མཐའ་གཅིག་ཏུ་འཇུག་པ་ལབ་དགོས་རེད། དེ་ལ་དོན་ངེས་མ་ངེས་གཉིས་ལབ་དུས་དེ་ལ་དོན་དུ་མ་ངེས་པ་ལབ་ཡ་དེ་ཡུལ་དེ་ལ་ཅིག་བརྟན་པོ་མི་འཇུག་པའི་རྒྱུ་མཚན་དེ་ལ་བརྟེན་ནས་ནི་དོན་དུ་མ་ངེས་པ། དོན་དུ་ངེས་པ་དེ་ལ་ནི་ཡུལ་དེ་འཇུག་འགྲོ་དུས་ཅིག་བརྟན་པོ་འདྲ་བོ་ཅིག་འཇུག་སོང་བ་དེ་ལ་དོན་དུ་ངེས་པ། འོ་དེ་འདྲ་བྱས་ནས་བཞག་དགོས་འདུག་ཟེར། དེ་ནས་ནི་འཛིན་སྟངས་རང་གི་སྒྲོ་བཏགས་དང་ནི་སྒྲོ་འདོགས་གཉིས་ཀྱི་ཁྱད་པར་ལ་ག་རེ་ལབ་དགོས་ཟེར་ན། སྒྲོ་བཏགས་ལབ་ཡ་དེ་དེ་མ་ཡིན་པ་ལ་དེ་འཛིན་སོང་བ་འདྲ་བོ་ཅིག་དཔེར་ན་གངས་རི་སེར་འཛིན་དབང་ཤེས་ཀྱིས་ནི་གངས་རི་སེར་པོ་མ་ཡིན་པ་ལ་གངས་རི་སེར་པོ་འཛིན་སོང་བ་དེ་ལ་ནི་སྒྲོ་བཏགས་བཟོ་དུས་བྱས་ནས་འཇོག་དགོས། ཨ་ནི་སྒྲོ་འདོགས་ལབ་ཡ་དེ་ག་རེ་བྱས་ནས་བཞག་དགོས་ལབ་དུས་མ་རྟོགས་ལོག་རྟོག་ཐེ་ཚོམ་གང་རུང་གི་ཚུལ་དུ་ནི་འཇུག་སོང་བ་དེ་ལ་ཨ་ནི་སྒྲོ་འདོགས་བཟོ་དུས་བྱས་ནས་བཞག་གི་འདུག་འོ་དེ་བྱས་ནས་ཞུ་ཡ་ཡིན། དེ་ནས་ད་འགལ་ན་ལྐོག་གྱུར་འཇུག་པ་ལབ་དུས་དེ་ནི་ད་དེ་ཚིག་ཇི་བཞིན་དུ་བསམ་བ་བཏང་ན་ཨ་ནི་ཡིད་དཔྱོད་དེ་ག་རེ་ཟེར་ན་སྒྲོ་འདོགས་དང་འགལ་འགྲོ་བསམ་བསམ་འདྲ་བོ་ཅིག་འདུག་དེ་ནས་ཡིད་དཔྱོད་དེ་སྒྲོ་འདོགས་དང་འགལ་གི་རེད་ཟེར་ན་འགལ་གི་མ་རེད། ཡིད་དཔྱོད་ཁོ་རང་སྒྲོ་འདོགས་ཡིན་ཟེར། ཡིན་ན་ཡང་འགལ་ན་ལྐོག་གྱུར་འཇུག་ལབ་དུས་ཡིད་དཔྱོད་དེ་གའི་དོན་བདེན་པ་ལ་ནི་མཐའ་གཅིག་ཏུ་ཞེན་སོང་རེད། བྱས་ཙང་དེའི་ཆེད་དུ་ནི་ག་ཟེར་ན་ཞེན་སྟངས་ཀྱི་ཆ་ནས་ནི་གི་སྒྲོ་འདོགས་དང་འགལ་བའི་གི་རྣམ་པ་ཞིག་ཆགས་བསྡད་ཡོད་རེད། དེའི་ཆེད་དུ་ནི་སྒྲོ་འདོགས་དང་འགལ་རེད་ལབ་དགོས་རེད། ཨ་ནི་ད་མི་འཇུག་ན་སྔར་རྟོགས་ཟིན་ལབ་དུས་བཅད་ཤེས་དེ་གའི་ནི་ག་ཟེར་ན་ཡུལ་དེ་ཚད་མ་གི་སྔོན་ནས་རྟོགས། དེའི་རྗེས་སུ་ནི་རྟོགས་སོང་བ་དེ་ལ་བཅད་ཤེས་བཟོ་བཞག་དགོས་རེད་ཟེར། མ་ཟིན་ཚད་མར་འགྱུར་རོ་ལབ་དུས་བཅད་ཤེས་དེ་ཡུལ་རྟོགས་འདུག་ག་ནི་སྔོན་ནས་རྟོགས་མ་ཟིན་སོང་བ་ན་བཅད་ཤེས་དེ་ཚད་མ་ཆགས་འགྲོ་གི་རེད། འོ་དེ་འདྲ་བྱས་ནས་བཞག་ཡོད་ས་རེད། དེ་ནས་ད་དབྱེ་དོན་ནི་བདག་མི་གཅིག་ངོ་བོ་གཅིག་ལྡོག་པ་ཐ་དད་ལས་ཐུག་དེ་གཅིག་པ་སྲིད་སོང་རེད། བྱས་ཙང་ཨ་ནི་ག་ཟེར་ན་དེ་དབྱེ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་དུས་དེ་ལ། བློ་ངོ་བོ་གཅིག་གི་ཡུལ་ལྡོག་པ་གཅིག་ལ་ལྟོས་ཏེ་འཛིན་སྟངས་ཐ་དད་དུ་དེ་འདྲ་བྱས་ནས་སྲིད་གི་མ་རེད། བློ་ངོ་བོ་གཅིག་ལ་ནི་ཡུལ་ལྡོག་པ་ཐ་དད་ལ་ལྟོས་ཏེ་ནི་འཛིན་སྟངས་ཐ་དད་དེ་འདྲ་བྱས་ནས་སྲིད་གི་རེད་ཟེར། དཔེར་ན་དཀར་འཛིན་མིག་ཤེས་ཉམས་སུ་མྱོང་བའི་རང་རིག་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ཁོ་རང་གི་རྟོགས་བྱ་གྱུར་པའི་ཨ་ནི་ག་ཟེར་ན་དཀར་འཛིན་མིག་ཤེས་དེ་ལ་ཨ་ནི་ཚད་མ་ཆགས་བསྡད་ཡོད་རེད། དེ་དཀར་འཛིན་མིག་ཤེས་ཀྱི་རྒྱུན་དེ་ལ་བཅད་ཤེས་ཆགས། དཀར་འཛིན་མིག་ཤེས་ཀྱི་སྟེང་བྱས་མི་རྟག་དེ་ཚོ་ལ་ཨ་ནི་སྣང་ལ་མ་ངེས་པའི་འགྲོ་ཡ་དེ་འདྲ་ཡོད་རེད་ཟེར། བྱས་ཙང་ཨ་ནི་འོ་ཡུལ་ལྡོག་པ་ཐ་དད་ལ་ལྟོས་ཏེ་ཨ་ནི་ག་ཟེར་བློ་ངོ་བོ་གཅིག་ཏུ་དེ་འདྲ་བྱས་ནས་སྐྱེ་སྲིད་ཀྱི་རེད་ཟེར་དེ་འདྲ་བྱས་ནས་གསུང་གི་ཡོད་རེད། བྱས་ཙང་གྲངས་ངེས་ནི་ཚད་མིན་ཙམ་གྱི་དགོས་པ་ལ་ལྟོས་ཏེ་དྲུག་ཏུ་དབྱེ་བ་གསུངས་རེད། ད་གྲངས་ངེས་ཚུལ་དེ་ལ་ནི་ཚད་མིན་གྱི་ཙམ་ལ་ལྟོས་ཏེ་ནི་དབྱེ་བ་མ་དྲུག་གི་ཤེས་ཡོད་རེད་ཟེར། སྤྱིར་བཏང་ང་ཚོ་གི་ད་ལྟ་བོན་སྤྱི་སྡེ་ཆེན་པོ་བ་ཞྭ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ནི་ག་བློ་རིག་བརྒྱད་ཟེར་བཤད་གི་ཡོད་རེད། དེ་བློ་རིག་བརྒྱད་དེ་ལ་ཡང་ཡུལ་འཇུག་སྟངས་ཀྱི་མ་འདྲ་བའི་ཆ་ནས་ནི་བློ་རིག་བརྒྱད་ཟེར་བཤད་གི་ཡོད་རེད། དེ་ལ་ཡུལ་དེ་ལ་མཐའ་གཅིག་ཏུ་འཇུག་མི་འཇུག་གཉིས་ཡོད་རེད། མི་འཇུག་པ་དེ་ལ་འཇུག་སོང་མཐའ་གཅིག་ཏུ་མི་འཇུག་དེ་ཐེ་ཚོམ་དེ་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་ག་འཇུག་སོང་བ་དེ་དོན་ལ་ངེས་མ་ངེས་གཉིས་དེ་དེ་ཚོ་ཚང་མ་གོང་དུ་ཞུས་པ་ནང་བཞིན་བྱས། དེ་ལ་ཡང་ཡུལ་དེ་ལ་ཨ་ནི་ག་ཟེར་ན་སྔར་རྟོགས་ཟིན་མ་ཟིན་གཉིས། རྟོགས་ཟིན་སོང་བ་ནི་བཅད་ཤེས་ཆགས་དོ་རེད། མ་ཟིན་དེ་ལ་ཨ་ནི་ཡུལ་མངོན་སུམ་དུ་དངོས་སུ་རྟོགས་པ་དང་ཨ་ནི་ལྐོག་ཏུ་རྟོགས་པ་གཉིས་ཡོད་རེད་ཟེར། ཡུལ་མངོན་སུམ་རྟོགས་པ་དེ་ལ་མངོན་སུམ་ཚད་མ། ལྐོག་གྱུར་དུ་འཇུག་པ་དེ་ལ་ཡང་རྟགས་ལ་བརྟེན་ནས་འཇུག་པ་དང་མུ་སྟེགས་བརྟེན་ནས་འཇུག་པ་གཉིས་ཡོད་རེད། མུ་སྟེགས་པ་རྟགས་ལ་བརྟེན་ནས་འཇུག་པ་དེ་ལ་རྗེས་དཔག་ཚད་མ་དུ་བཞག་དགོས་རེད། མུ་སྟེགས་པ་བརྟེན་ནས་འཇུག་པ་དེ་ལ་ཨ་ནི་ག་ཟེར་ན། ཡིག་རྒྱུགས་དུ་བཞག་གི་ཡོད་རེད་གསུངས་ནས་ནི། འོ་དེ་འདྲ་བྱས་ནས་ནི་ག་ཟེར་ན་གསུང་དགོས་རེད། བློ་རིག་བརྒྱད་ཟེར་ཞིག་བཤད་དུས་ནི་ད་ལྟ་ཚད་མིན་གྱི་བློ་དྲུག་དེའི་ཁ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལབ་ནས་བློ་རིག་བརྒྱད་ཟེར་དེ་འདྲ་བྱས་ནས་བཤད་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གཉིས་པ་རྗེས་དཔག་ཤེས་པ་ལབ་དུས་དེ་ལ་རྗེས་དཔག་ཤེས་པ་དེ་ལ་ནི། ག་རེ་ཟེར་ན་ཚད་མིན་གྱི་བློ་དྲུག་དེ་ལ། སོ་སོ་ནས་ནི་ཀྱང་མཚན་ཉིད་དང་མཚན་གཞི་དབྱེ་བ་ངོས་འཛིན་ལབ་ནས་ས་བཅད་མ། གསུམ་གསུམ་འདྲ་བོ་བྱས་ནས་ཚེ་ནས་ནི་དུ་བྱས་ནས་མ་འགྲིག་དེ་ནས་ད་དེ་ལ་ནི་དང་པོ་སྣང་ལ་མ་གཞུང་ནང་ལ་སྣང་ལ་མ་ངེས་འདྲ་བའི་བློ་གསུངས་རེད། སྣང་ལ་མ་ངེས་པ་ལབ་ཡ་དེ་གི་ཡོད་དེ་ནི་ཅིག་གསལ་བོ་ཅིག་དེ་འདྲ་བྱས་ནས་སྣང་རོགས་རེད། ཨ་ནི་ཁོར་གི་སྣང་བ་ལྟར་དུ་ནི་ག་ཚོད་ནས་མ་ངེས་དུས་ནི་སྣང་ལ་མ་ངེས་འདྲ་བའི་བློ་ཟེར་བ་དེ་འདྲ་བྱས་ནས་བཞག་དགོས་ས་རེད། དེ་ནི། འགྲོ་མགོན་རིན་པོ་ཆེ་གིས་དོན་རང་གི་མཚན་ཉིད་སྣང་ཞིང་སྒྲོ་འདོགས་དང་མི་འགལ་བ་སོགས་རེད། དོན་རང་གི་མཚན་ཉིད་སྣང་ལབ་ཡ་དེ་དོན་དེ་ག་རེ་བཞག་དགོས་ཟེར་ན། ཁོ་རང་གི་སྣང་ལ་མ་ངེས་པ་ག་རེ་གསུངས་པ་ན། དཔེར་ན་ཀ་བ་ལ་སྣང་ལ་མ་ངེས་པ་གསུངས་པ་ན། དོན་ལབ་ཡ་དེ་ནི་ཀ་བ་ཁོ་རང་ལ་བཞག་དགོས་རེད། མཚན་ཉིད་སྣང་ལབ་ཡ་དེ་ནི་སོ་རང་མཚན་རྒྱན་ཅན་དུ་སྣང་སོང་བ་དེ་ལ་ནི་མཚན་ཉིད་སྣང་ཞིང་སྒྲོ་སྣང་ཞིང་ལབ་པ་རེད་ཟེར། སྒྲོ་འདོགས་དང་མི་འགལ་བ་ལབ་དུས་དེ་ལ་ཁོ་རང་མ་རྟོགས་ལོག་སྣང་ལ་མ་ངེས་པ་ཁོ་རང་ཨ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གང་རུང་ཆགས་བསྡད་དུས་དེ་ལ་ཨ་ནི་སྒྲོ་འདོགས་དང་མི་འགལ་བར་འཇུག་དགོས་རེད། འོ་དེ་བྱས་དེ་ནས་ད་དེ་གི་ནི་དོན་རང་གི་མཚན་ཉིད་སྣང་ཞིང་ལབ་ཡ་དེ་གི་ཨ་ནི་བློ་གཞན་པ་ག་རེ་ཅིག་སྐྱེ་བ་རེད་ལབ་དུས་ད་ལྟ་དེ་མ་རྟོགས་ག་རེ་ཟེར་ན་ཐེ་ཚོམ་དང་ཨ་ནི་ལོག་ཤེས་དང་ཡིད་དཔྱོད་དང་ཨ་ནི། དོན་ལ་མ་ངེས་པ་དེ་ཚོ་སྐྱེ་གི་ཡོད། ད་དེ་ཚོ་གི་ད་ལྟ་དང་པོ་ཐེ་ཚོམ་འདྲ་བོ་ཅིག་ཡིན་ན་ཨ་ནི་དོན་རང་གི་མཚན་ཉིད་སྣང་ལབ་དུས་དེ་ལ་ཨ་ནི་ཡིད་དཔྱོད་སྣང་ལ་མ་ངེས་པ་ཡོད་འཇུག་པ་ནང་བཞིན་བྱས་ནས་ཨ་ནི་མཐའ་གཅིག་ཏུ་འཇུག་མི་ཐུབ་དུས་ཨ་ནི་དོན་རང་གི་མཚན་ཉིད་སྣང་། འོ་བྱས་ཙང་ནི་སྣང་ལ་མ་ངེས་པ་དེ་གི་ཡོད་རང་མཚན་དེ་དེ་རུ་བྱས་ནས་སྣང་ཐུབ་དགོས་མ་རེད། དོན་རང་གི་མཚན་ཉིད་སྣང་ལབ་ཡ་དེ་དེའི་ཆེད་དུ་སྐྱེ་དགོས། ཨ་ནི་ལོག་ཤེས་ཀྱིས་ནི་དོན་དེ་སྣང་དགོས་མ་རེད་ཟེར། དོན་ག་རེ་བྱས་སྣང་མ་ཟེར་ན་ལོག་ཤེས་དེ་གི་ཡོད་ལོག་པར་འཛིན་འགྲོ་དུས་དོན་དེ་སྣང་ཐུབ་དགོས་མ་རེད། དེའི་ཆེད་དུ་ཨ་ནི་མཚན་ཉིད་དེ་གི་སྐྱེ་གི་ཡོད་ཟེར། དེ་ནས་དེ་བ་ནང་བཞིན་གྱི་ཡིད་དཔྱོད་ཀྱིས་ནི་ཡོད་དེ་དོན་རང་མཚན་དེ་ག་རེ་ཟེར་ན་ཚུར་སྣང་མི་ཐུབ་པའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཡིད་དཔྱོད་དང་དེ་དེ་སོགས་སྐྱེ་འགྲོ་ཡོད་རེད་ཟེར་ཞུ་ཡ་ཡིན། དེ་ནས་སྒྲོ་འདོགས་དང་མི་འགལ་བ་ལབ་ཡ་དེ་གི་ཨ་ནི་ག་རེ་ཟེར་ན་བཅད་ཤེས་དང་ཚད་མ་དེ་ཚོ་སྐྱེ་གི་ཡོད། ད་བཅད་ཤེས་དང་ཚད་མ་དེ་ཚོ་གི་ཡུལ་འཇུག་པའི་ཚེ་ན་ཨ་ནི། ག་རེ་ཟེར་ན་སྒྲོ་འདོགས་དང་། ག་རེ་ཟེར་འགལ་འགྲོ་རེད་ཟེར། ཁོ་ཚོ་ག་རེ་བྱས་འགལ་རེད་ཟེར་ན་ཡུལ་དེ་ཚོ་ནི་རྟོགས་འགྲོ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་སྒྲོ་འདོགས་དང་མི་འགལ་བ་ལབ་ཡ་དེ་གི་སྐྱེ་གི་ཡོད་ཟེར་དེ་ཞུ་ཡ་ཡིན། དེ་ནས་སྣང་ལ་མ་ངེས་པ་དེ་ལ་ད་ལྟ་རྗེ་བདག་ཉིད་ཆེན་པོ་གིས་ག་རེ་གསུངས་རེད་ཟེར་ན། དོན་རང་ཡུལ་གསལ་བར་སྣང་ཞིང་སྒྲོ་འདོགས་དང་མི་འགལ་བར་འཇུག་པ་གསུངས་རེད། དེ་ལྟར་རང་ཡུལ་དེ་ཡུལ་དེ་ནི་གསལ་བོ་ཅིག་ཚུར་སྣང་དགོས་རེད་གསུངས་རེད། དེ་ནས་དེ་སྣང་ལ་མ་ངེས་པ་དེ་ལ་ཨ་ནི་དབྱེ་བ་འདྲ་བོ་ཅིག་མ་ཞུ་བ་ན་ཨ་ནི་རྣམ་པ་འདྲ་བའི་སྣང་ལ་མ་ངེས་པ་དང་ཡུལ་མི་གསལ་བར་སྣང་ལ་མ་ངེས་པ། ཡུལ་གསལ་ཡང་ཡིད་མ་གཏད་པའི་བློ་སྣང་ལ་མ་ངེས་པ་གསུངས་རེད། ད་ལྟ་འགྲོ་མགོན་རིན་པོ་ཆེ་གིས་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་མངོན་དང་རྟོག་དང་རྟོག་མེད་གསུམ་གསུངས་ནས་ཨ་ནི་ག་ཟེར་ན་སྣང་ལ་མ་ངེས་པ་གི་དབྱེ་བ་དེ་འདྲ་ཅིག་བསྟན་གྱི་ཡོད་རེད་ཅེས་འདིར་ཅིག་ཞུ་ཡ་ཡིན། དེ་ནས་ད་གཉིས་པ་བཅད་ཤེས་དེ་ལ་ཨ་ནི་སྔ་ཕྱིའི་རྗེས་སུ་དུས་རྟོགས་ཏེ་གསུངས་ནས་གཞུང་ནང་ལ་ད་སྔ་ཕྱིའི་རྗེས་སུ་དུས་རྟོགས་ཏེ་ལབ་དུས་དེ་ལ། སྔོན་ནས་ཚད་མ་གིས་རྟོགས། ཨ་ནི་སྒྲོ་འདོགས་བཅད་དེའི་རྗེས་སུ་རྟོགས་སོང་བ་དེ་ལ་ཨ་ནི་སྔ་ཕྱིའི་རྗེས་སུ་དུས་རྟོགས་ཏེ་གསུངས་རེད། དེ་ནི་འགྲོ་མགོན་རིན་པོ་ཆེ་གིས་ཤེས་རྒྱུད་ཅན་གྱིས་སྔར་རྟོགས་ཟིན་གྱི་དོན་ལ་སྒྲོ་འདོགས་དང་འགལ་བར་འཇུག་པ་གསུངས་རེད། ཤེས་རྒྱུད་ཅན་གྱིས་དང་པོ་དེ་ནི་རྟོགས་དགོས་རེད། དེ་རྟོགས་ནས་ཨ་ནི་ག་ཟེར་ན་དེའི་རྗེས་སུ་ཨ་ནི་སྐད་ཅིག་གཉིས་པ་དང་པོ་གསུམ་པ་ག་སྲིད་རྟོགས་སོང་བ། གཉིས་པ་གསུམ་པ་ག་སྲིད་རྟོགས་སོང་བ་ནི་དེ་བཅད་ཤེས་ཆགས་བསྡད་ཡོད་རེད་གསུངས་རེད། དེ་ནས་རྗེ་རིན་པོ་ཆེ་གིས་ཨ་ནི་ག་ཟེར་ན་སྔ་རྟོགས་མཛད་པ་མ་ཉམས་པར་རིག་ལ་སྒྲོ་འདོགས་འགལ་བར་འཇུག་པའི་བློ་ནི་བཅད་ཤེསའོ་གསུངས་རེད། བྱས་ཙང་ཨ་ནི་ག་ཟེར་ན་སྔ་རྟོགས་ཟིན་གྱི་དོན་ལ་ཨ་ནི་མཛད་པ་མ་ཉམས་སྒོ་ནས་རྟོགས་སོང་བ་ན་བཅད་ཤེས་ཆགས་བསྡད་ཡོད་རེད། སྔ་རྟོགས་ཨ་ནི་མཛད་པ་ཉམས་སོང་བ་ཡིན་ན་ཨ་ནི་བཅད་ཤེས་ཆགས་ཀྱི་ཡོད་མ་རེད་གསུངས་རེད། ད་དང་པོ་རྟོགས་ཟིན་མཛད་པ་ཉམས་མི་ཉམས་ལབ་ཡ་དེ་དང་པོ་རྟོགས་ཨ་ནི་དེ་རྒྱུན་ཆད་ཡང་རྗེས་ནས་རྟོགས་སོང་བ་ཡིན་ན་ཨ་ནི་ག་ཟེར་ན་དེ་མཛད་པ་ཉམས་དེ་ན་འོ་བྱས་ཙང་མཛད་པ་ཉམས་པ་ལབ་ཡ་དེ་དེ་འདྲ་བྱས་ནས་བཞག་དགོས། འོ་དེ་བྱས་ནས་ཞུ་ཡ་ཡིན། ད་དེ་ཤེས་རྒྱུད་ཅན་གྱིས་སྔར་རྟོགས་ཟིན་ལབ་ཡ་དེ་གི་ཨ་ནི་ག་ཟེར་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་གི་སྐྱེ་གི་ཡོད། ཨ་ནི་སྒྲོ་འདོགས་དང་འགལ་ལབ་ཡ་དེ་གི་ཨ་ནི་ད་ལྟ་དེ་ཨ་ནི་སྣང་ལ་མ་ངེས་པ་དང་ཐེ་ཚོམ་ཡིད་དཔྱོད་ལོག་ཤེས་ཨ་ནི་དོན་ལ་མ་ངེས་པ་དེ་སོགས་སྐྱེ་གི་ཡོད་ཟེར། དེ་སོགས་ཀྱི་ག་རེ་བྱས་ནས་སྐྱེ་དགོས་ལབ་ཟེར་ན་ཨ་ནི་ཁོ་རང་གི་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གང་རུང་གི་ཚུལ་དུ་འཇུག་བསྡད་དུས་སྒྲོ་འདོགས་བློ་དེ་ཚོ་སྒྲོ་འདོགས་ཀྱི་ངོ་བོ་ཆགས་བསྡད་དུས་ག་ནི་ཨ་ནི། དེ་ཚོ་སྐྱེ་གི་ཡོད་ཟེར་དེ་ནི་ཞུ་ཡ་ཡིན། དེ་ནི་ད་ལྟ་དེ་ག་རེ་ལབ་རེད་ཟེར་ན། འགྲོ་མགོན་རིན་པོ་ཆེ་གིས་དེ་བཅད་ཤེས་དེ་གི་མཚན་ཉིད་དབྱེ་བ་དེ་ལ་ནི་ག་ས་མངོན་སུམ་བཅད་ཤེས་དང་ནི་རྟོག་པ་བཅད་ཤེས་དེ། རྟོག་པ་བཅད་ཤེས་དེ་ལ་ཡང་མངོན་སུམ་ཚད་མའི་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས། རྗེས་དཔག་ཚད་མའི་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས། འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་གི་བཅད་ཤེས་ལབ་ནས་དེ་འདྲ་ཅིག་དབྱེ་བ་ བཞག་སྟངས་དེ་འདྲ་བྱས་ནས་བཞག་གི་འདུག་ཟེར། རྗེ་རིན་པོ་ཆེ་གིས་ནི་ག་ཟེར་ན། བཅད་ཤེས་དེ་ནི་རྟོག་པ་བཅད་ཤེས་དང་རྟོག་མེད་བཅད་ཤེས་གཉིས་འདྲ་བོ་ཅིག་དེ་འདྲ་བྱས་ནས་བཞག་པ་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གསུམ་པ་ཡིད་དཔྱོད་དེ་ལ་ནི་ཡིད་དཔྱོད་ལྐོག་ཏུ་གྱུར་པ་ཡིན་གསུངས་རེད། ཡིད་དཔྱོད་ཀྱི་ཡུལ་དེ་ནི་ལྐོག་གྱུར་བྱས་ཏེ་ཡོད་རེད། ཨ་ནི་དེ་འགྲོ་མགོན་རིན་པོ་ཆེ་རྟགས་དང་མྱོང་བ་ལ་མ་ལྟོས་པའི་སྔར་མ་རྟོགས་པ་དོན་བདེན་པ་ལ་མཐའ་གཅིག་ཏུ་ངེས་པ་གསུངས་རེད། ད་དེ་ག་རེ་ཟེར་ན་རྟགས་ལ་བརྟེན་ནས་རྟོགས་དགོས་མ་རེད། རྟོགས་དགོས་མ་རེད། ཡིད་དཔྱོད་ཀྱི་མྱོང་བ་ལ་བརྟེན་ནས་རྟོགས་དགོས་མ་རེད། སྔར་ཡང་རྟོགས་དགོས་མ་རེད། ཡིན་ན་ཡང་དོན་བདེན་པ་དེ་ལ་ནི་མཐའ་གཅིག་ཏུ་ཞེན་ཏེ་ཡོད་རེད། དོན་བདེན་པ་དེ་ལ་མཐའ་གཅིག་ཏུ་ཞེན་བསྡད་པའི་རྒྱུ་མཚན་དེ་ལ་བརྟེན་ནས་ནི་ག་རེ་ཟེར་ན་དོན་བདེན་པ་ལ་མཐའ་གཅིག་ཏུ་ངེས་པ་ལ་ནི་བཞག་དགོས་རེད་ཟེར། དེ་ངེས་པ་ལབ་ཡ་དེ་ང་ཚོ་ངེས་རྟོགས་ཤེས་གསུམ་གྱི་དོན་ནི་ངེས་པ་དེ་མ་ཡིན་ཟེར་ནས་འོ་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་རྟགས་ལ་མ་ལྟོས་ལབ་ཡ་དེ་གིས་རྗེས་དཔག་ཚད་མ་10། མྱོང་བ་ལ་མ་ལྟོས་པ་ལབ་ཡ་དེ་མངོན་སུམ་ཚད་མ་10། ནི་སྔར་མ་རྟོགས་པ་ལབ་ཡ་དེ་གིས་ཨ་ནི་བཅད་ཤེས་དེ་ཚོ་འཇོག་གི་ཡོད་ཟེར། དོན་བདེན་པ་ལ་མཐའ་གཅིག་ཏུ་ཞེན་ངེས་པ་ལབ་ཡ་དེ་གིས་ད་ལྟ་ཨ་ནི་ཐེ་ཚོམ་དང་ལོག་ཤེས་དང་དོན་ལ་མ་ངེས་པ་དེ་ཚོ་འཇོག་གི་ཡོད་ཟེར། དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་ད་ལྟ་དེ་ཡིད་དཔྱོད་དེ་ལ་ཨ་ནི་རྒྱུ་མཚན་མེད་པའི་ཡིད་དཔྱོད་དང་ཨ་ནི་ལོག་པའི་རྒྱུ་མཚན་ལ་བརྟེན་པའི་ཡིད་དཔྱོད། ཁེགས་པའི་རྒྱུ་མཚན་གཏན་ལ་མ་ཕབ་པའི་ཡིད་དཔྱོད་གསུངས་ནས་ཨ་ནི་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་ཡིད་དཔྱོད་ཀྱི་དབྱེ་བ་དེ་འདྲ་བྱས་ནས་བསྟན་གྱི་འདུག་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ཡིད་དཔྱོད་དེ་ལ་ཨ་ནི་རྒྱུ་མཚན་མེད་དང་ཕྱིན་ཅི་ལོག་མ་ངེས་པ་ཡི་ཡིད་དཔྱོད་གསུམ་གསུངས་རེད། ཡིད་དཔྱོད་དེ་དབྱེ་བ་བསྟན་ཚུལ་དེ་བྱས་དེ་བྱས་ཤིང་། ཨ་ནི་དེ་ནས་ད་དེ་ལ་ཨ་ནི་ཐེ་ཚོམ་དེ་ལ་ཨ་ནི་བཞི་པ་ཐེ་ཚོམ་དེ་ལ་ཨ་ནི་མཚན་ཉིད་དང་དབྱེ་བ་དེ་བྱས་ནས་བསྟན་དགོས་རེད། མཚན་ཉིད་དེ་ལ་ཐེ་ཚོམ་དེ་དང་གཞན་སེམས་འོང་གསུངས་རེད། ད་ལྟ་དེ་ག་རེ་ཟེར་ན་གཞུང་ནང་ལ་ཐེ་ཚོམ་དེ་དང་གཞན་སེམས་ལབ་ཡ་དེ་ལ་ཨ་ནི་ཐེ་ཚོམ་དེ་གིས་ནི་ཡུལ་དེ་རྩེ་སྙམ་པའི་རྣམ་པ་འབྱུང་དུས། དཔེར་ན་སྒྲ་རྟག་གམ་མི་རྟག་སྙམ་པའི་བློ་སྐྱེ་འགྲོ་དུས་དེ་ལ་ཨ་ནི་ག་ཟེར་ཐེ་ཚོམ་དེ་དང་གཞན་སེམས་འོང་ཟེར་དེ་འདྲ་བྱས་ནས་གསུངས་པ་རེད། ཨ་ནི་དེ་ལ་ཨ་ནི་དོན་མཐའ་གཅིག་ཏུ་མ་ངེས་པའི་ཞེན་ལོག་གསུངས་རེད། ད་ལྟ་གཞུང་ནང་ལ་མ་ད་འགྲོ་མགོན་རིན་པོ་ཆེ་གིས་མཐའ་གཅིག་ཏུ་མ་ངེས་པའི་ཞེན་ལོག་གསུངས་རེད། ད་མཐའ་གཅིག་ཏུ་མ་ངེས་པའི་ཞེན་ལོག་ལབ་དུས་ཐེ་ཚོམ་དེ་གིས་ཡུལ་འཇུག་པའི་ཚེ་ན་ཨ་ནི་མཐའ་གཅིག་ཏུ་ངེས་ཀྱི་མ་རེད། ཨ་ནི་མཐའ་གཅིག་ཏུ་མ་ངེས་པའི་ཞེན་ལོག་དེ་ལ་ཨ་ནི་ཐེ་ཚོམ་བཟོ་བཞག་དགོས་རེད། འོ་དེ་བྱས་དེ་ནས་རྗེ་རིན་པོ་ཆེ་གིས་གཅིག་ཏུ་མ་ངེས་ཞེན་ལོག་འོ་གསུངས་རེད། བྱས་ཙང་དེ་རྗེས་ཨ་ནི་ད་ལ་ཐེ་ཚོམ་དེ་ལ་ཨ་ནི་དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་ཐེ་ཚོམ། དོན་འགྱུར་དང་མི་འགྱུར་བའི་ཐེ་ཚོམ་གསུངས་འདུག་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་རྗེ་རིན་པོ་ཆེ་གིས་ཆ་མཉམ་པ་དང་ཆ་ཤས་འཛིན་ཟེར། ཆ་ཤས་རྣམ་གཉིས་དོན་འགྱུར་དང་དོན་མི་འགྱུར་བ་ནི་ཐེ་ཚོམ་འོ་གསུངས་རེད། ཐེ་ཚོམ་གྱི་དབྱེ་བ་ལ་བསྟན་དུས། ཨ་ནི་དེ་རྗེས་ད་ལྔ་པ་ལོག་ཤེས་དེ་ལ་ལོག་ཤེས་དེ་ལ་ཨ་ནི་ག་ཟེར་ན་འཁྲུལ་པས་ལོག་པར་རྟོག་པ་ཡིན་གསུངས་རེད། འཁྲུལ་པས་ལོག་པར་རྟོག་ལབ་ཡ་དེ་ལོག་ཤེས་དེ་གིས་ཡུལ་འཛིན་དུས་ག་ནས་ཡུལ་དེ་དེ་མ་ཡིན་པ་དེ་ཨ་ནི་དེ་མཐའ་གཅིག་ཏུ་འཛིན་འགྲོ་བའི་རྒྱུ་མཚན་དེ་ལ་དེ་ནི་འཁྲུལ་པས་ལོག་པར་རྟོག་པ་ཡིན། ད་ལོག་པར་རྟོག་ལབ་ཡ་དེ་ད་དཔེར་ན་རི་བོང་རྭ་འཛིན་རྟོག་པ་གི་འགྲོ་ཅིག་རི་བོང་རྭ་འཛིན་པའི་ཚེ་ན་རི་བོང་རྭ་མེད་པ་ལ་མཐའ་གཅིག་ཏུ་ཡོད་པ་ཅིག་འཛིན་འགྲོ་ར། དེ་ཆེད་དུ་ཨ་ནི་ག་ཟེར་འཁྲུལ་པས་ལོག་པར་རྟོག་པ་ཡིན་ཟེར་ནས། འོ་དེར་བྱས་ནས་གསུངས་པ་རེད། དེ་ནས་འཛིན་སྟངས་རང་གི་ད་ལྟ་འགྲོ་མགོན་རིན་པོ་ཆེ་ཚད་མ་ཀུན་བཏུས་ནང་ལ་འཛིན་སྟངས་རང་གི་སྒྲོ་བཏགས་པ་ལ་འཇུག་པ་ཡིད་ལ་རྩེ་བྲལ་དང་དངོས་མེད་དངོས་སུ་སྣང་བ་དང་དོན་ལ་ཕྱིན་ཅི་ལོག་ཏུ་བློ་ཞེན་པའོ་གསུངས་འདུག་ད་དེ་ལ་ཨ་ནི་ག་ཚོད་འཛིན་སྟངས་ཀྱི་ཆ་ནས་ཨ་ནི་སྒྲོ་བཏགས་ཀྱི་ས་དེ་ཆོད་དུ་འཇོག་དགོས་རེད། འོ་བྱས་ཙང་དེ་ལ་ཨ་ནི་དངོས་མེད་དངོས་སུ་སྣང་བ་ལབ་དུས་དེ་ལ་ཨ་ནི་རྟོག་མེད་ལོག་ཤེས་ཏེ། ཨ་ནི་ག་ཟེར་ན་དོན་ལ་ཕྱིན་ཅི་ལོག་ཏུ་བློ་ཞེན་པ་ལབ་ཡ་དེ་ལ་ཨ་ནི་ག་ཚོད་རྟོག་པ་ལོག་ཤེས་དེ་འདྲ་ཅིག་བསྟན་གྱི་ཡོད་ཟེར་བ་དེ་འདྲ་བྱས་ནས་ཞུ་ཡ་ཡིན། དེ་ནས་རྗེ་རིན་པོ་ཆེ་གིས་རྟོག་དང་རྟོག་མེད་ལོག་ཤེས་གཉིས་གསུངས་རེད། ལོག་ཤེས་དེ་ལ་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་ཡོད་རེད་གསུངས་རེད། འོ་དེ་བྱས་ཞུ་ཡ་ཡིན། དེ་ནས་ད་ད་དེ་དྲུག་པ་དེ་ལ་ཨ་ནི་གློ་རྡོལ་དོན་དུ་མ་ངེས་པ་གསུངས་རེད། ད་གློ་རྡོལ་དོན་དུ་མ་ངེས་པ་ལབ་ཡ་དེ་ངས་ད་གཟོད་གོང་དུ་ཨ་ནི་ག་ཚོད་བློ་དེ་ཅིག་བརྟན་པོ་མེད་འཇོག་ཅིག་ལ་འཇོག་སོང་བ་དེ་ལ་ཨ་ནི་དོན་ལ་མ་ངེས་པ་བཞག་དགོས་རེད་གསུངས་མ་ལབ་པ་རེད། དེ་ད་ག་རེ་ཟེར་ན་གློ་རྡོལ་དོན་དུ་མ་ངེས་པ་ལབ་ཡ་དེ་ང་ཚོ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། འདི་ཐག་པ་དེ་རྡོལ་འདུག་ལབ་དུས་དེ་ལ་ཨ་ནི་ཐག་པ་དེ་འདིར་གྱི་ཕར་འཐེན་པ་ལྟར་ནས་འཆིང་འགྲོ་ཡ་འདྲ་བོ་ཅིག་དང་། ཨ་ནི་དེ་བ་ནང་བཞིན་གྱི་སྐབས་དེ་ཆུ་བླུགས་ས་དེ་ཞབས་ནས་རྡོལ་འདུག་ལབ་དུས་ཐོག་ནས་ཆུ་བླུགས་དུས་མར་ཞབས་ནས་རྡོལ་འགྲོ་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་བློ་དེ་ཏོག་ཙམ་ཞིག་ཨ་ནི་ཏག་ཏག་ཞིག་མི་ནུས་པ་འདྲ་བོ་ཅིག་བཞག་དགོས་ས་རེད། དེ་ནས་ག་ཟེར་ན་དེ་ནང་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་ཨ་ནི་སྲོག་རྩ་རླུང་ལ་ཞུགས་པ་མ་ངེས་པ་དང་གདོན་གྱིས་གླགས་པ་ལ་མ་ངེས་པ་དང་སྣོད་མིན་ལས་བྱུང་བའི་མ་ངེས་པ་གསུངས་རེད། ད་སྲོག་རྩ་རླུང་ལ་ཞུགས་ནས་མ་ངེས་པ་ལབ་ཡ་དེ་ག་རེ་བྱས་ནས་མ་ངེས་རེད་ལབ་དུས། ཨ་ནི་ཁོ་སྲོག་རྩ་རླུང་ལ་ཞུགས་འགྲོ་དུས་ཨ་ནི་ཁོ་སྨྱོན་པ་འདྲ་བོ་བྱས། བློ་དེ་ཅིག་བརྟན་པོ་དེ་དམ་འཛིན་མི་ནུས་པ་འདྲ་བོ་ཅིག་ཏག་ཏག་དམ་འཛིན་མི་ནུས་པ་ཅིག་བརྟན་པོ་མེད་འཇོག་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་ས་རེད། ད་དེ་ག་རེ་ཟེར་ན་སོ་སོ་གི་ཨ་མ་འདྲ་བོ་བྱས་ནས་སོ་སོ་གི་ཨ་མ་ཨ་མ་ངོ་མི་ཤེས་ནས་དགྲ་འཛིན་འགྲོ་ཡ་འདྲ་བོ་དང་། སོ་སོ་གི་ཨ་ནི་ག་ཟེར་ན་དགྲ་ཡིན་ན་དགྲ་ངོ་མི་ཤེས་ནས་གཉེན་འཛིན་འགྲོ་ཡ་འདྲ་བོ་དང་། ད་ལྟ་གཉེན་འཛིན་དེ་བསམ་ན་ད་ལྟ་དགྲ་འཛིན་འགྲོ་ཡ། ད་ལྟ་དགྲ་འཛིན་དེ་བསམ་ན་ད་ལྟ་གཉེན་འཛིན་འགྲོ་ཡ་འདྲ་བོ། འོ་དེ་འདྲ་བྱས་ནས་འཛིན་སྟངས་ཀྱི་ཨ་ནི་ག་ཟེར་འཇོག་སོང་བ་དེ་ལ་ཨ་ནི་ག་ཟེར་ན་དོན་ལ་མ་ངེས་པ་ཟེར་བ་དེ་འདྲ་བྱས་ནས་ཨ་ནི་གསུངས་ཡོད་ས་རེད། འོ་དེ་ནི་ཨ་ནི་ག་ཟེར་ཡུལ་མི་སྣང་ལ་སྒྲོ་བཏགས་སུ་འཇུག་པ་གསུངས་འདུག་གཞུང་ད་ལྟ་འགྲོ་མགོན་རིན་པོ་ཆེ་གིས་ཡུལ་མི་སྣང་ལ་སྒྲོ་བཏགས་སུ་འཇུག་པ་ལབ་ཡ་དེ་ལ་ ཡོད་སྣང་མི་སྣང་ལབ་དུས་ཀྱི་ནི་ཡོད་སྣང་གི་རེད་ཟེར། ཡིན་ན་ཡང་བརྟན་པོ་ཅིག་མི་སྣང་དུས་མ་སྣང་སོང་དུས་དེ་ལ་ཡང་ནི་ཡོད་མི་སྣང་ལ་སྒྲོ་བཏགས་སུ་འཇུག་པ་ཟེར་བ་དེ་རུ་བྱས་ནས་བཞག་དགོས་ས་རེད་ཟེར་ཞུ་ཡ་ཡིན། དེ་ནི། འོ་ལགས་སོ། འོ་ཐུགས་རྗེ་ཆེ། དེ་ནས་ད་དྲི་བ་གཏོང་མཁན་དང་པོ་དེ་ལ་ཀུན་དགའ་དབང་འབྱོར་རེད་ཤག་གཉིས་པ་ལྷུན་གྲུབ། དགེ་བཤེས་མ་ལགས་གཏམ་བཤད་ཡག་པོ་གནང་སོང་། བཀའ་དྲིན་ཆེ། ཨ་ནི་ང་ཡི་དྲི་བ་དེ་དྲི་བ་གཉིས་གསུམ་ཟེར་ཡིན་ན་དེ་རྩོད་པའི་ཚུལ་ནི་མེད། དྲི་བ་ཁ་ཐུག་ཡིན། དེ་ནི་ལན་ད་ག་རང་གིས་ང་མཚམས་བཞག་གི་ཡིན། དེ་ནི་ད་ལྟ་དགེ་བཤེས་མ་གི་རྩོམ་ཤོག་དེ་སྤྱི་བཏང་གི་ད་ང་ཚོ་ཚད་མ་སྐབས་སུ་དེ་ད་ལྟ་དགེ་བཤེས་མ་གི་རྩོམ་ཤོག་དེ་ང་ཚོ་ཡིན་ན་ཕྱྭ་པའི་གི་ལུགས་གཞི་བཞག་ནས་དེ་འདྲའི་གི་རྣམ་པ་ཅིག་ཚོར་སོང་། ཨ་ནི་རང་ལུགས་ལ་ཡིན་ན་དེ་ནི་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ། ཚད་མིན་འགལ་ཟླ་རྣམ་པ་གསུམ་ཟེར་ནས་ཚད་མིན་གྱི་བློ་དེ་ལ་མ་རྟོགས་པ་ལོག་རྟོག་ཐེ་ཚོམ་གསུམ་བཞག་ཡོད་རེད། ཨ་ནི་རང་གིས་ད་ལྟ་སྣང་ལ་མ་ངེས་པ་དེ་ཚད་མིན་གྱི་བློ་ཁོངས་སུ་བཞག་བཞག་ཨ་ནི་དྲི་བ་དང་པོ་དེ་ད་ལྟ་རྩོམ་ཤོག་150་ལ་ཨ་ནི་མཚན་གཞི་གཉིས་པ་ཡུལ་རྣམ་པ་མི་གསལ་བའི་བློ་སྣང་ལ་མ་ངེས་པ་གི་མཚན་གཞི་དེ་ལ་བུམ་པ་སྣང་བའི་ཚེ་ན་སྐད་ཅིག་སྣང་ཡང་མ་ངེས་ཏེ་ལ་ནི་ཞུ་དེ་ཐ་མ་དེ་ལ་ཨ་ནི་སྐད་ཅིག་ཕྲ་བའི་མི་རྟོག་པའོ་གསུངས་འདུག་དེ་ཡིན་དུས་ཨ་ནི་ཁྱེད་རྣམ་པ་གི་ལུགས་ལ་ངོ་བོ་གཅིག་གི་ཆོས་རྟོགས་པའི་གི་ཚད་མ་ཅིག་ཡོད་རེད་དམ་མེད་རེད། དྲི་བ་དང་པོ་དེ་དེ་ཡིན་ར། ཨ་ནི་གལ་སྲིད་ངོ་བོ་གཅིག་གི་རྟོགས་པའི་གི་ཚད་མ་ཅིག་མེད་ན། ཨ་ནི་དོན་ལ་ངོ་བོ་གཅིག་གི་རྫས་ཅིག་ཡོད་རེད་མེད་རེད། དཔེར་ན་སྒྲ་ལྟ་བུ་ཅིག་ཡིན་ན་སྒྲ་དེ་བྱས་པ་དང་མི་རྟག་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་གཉིས་དེ་ངོ་བོ་གཅིག་གི་རྫས་རེད་དམ་མ་རེད་ཟེར་བ། ཨ་ནི་གལ་སྲིད་ངོ་བོ་གཅིག་མ་རེད་ཟེར་བ་ཡིན་ན་ཨ་ནི་རྗེས་ཁྱབ་ཚང་གི་མི་འདུག་ཚུལ་གསུམ་གྲུབ་ཡིན་འདུག་རྗེས་ཁྱབ་ཚང་གི་མི་འདུག་དཔེར་ན་གང་བྱས་ན་མི་རྟག་པས་ཁྱབ་ལབ་ཡ་དེ་རྗེས་ཁྱབ་ཚང་གི་མི་འདུག་དེ་ལ། ངོ་བོ་གཅིག་ལ་རྟོགས་པའི་ཚད་མ་ཡོད་དམ་མེད་དམ། ངོ་བོ་གཅིག་ལ་རྟོགས་པའི་ཚད་མ་ཡོད་ཟེར་ཞུ་ཡ་ཡིན། ངོ་བོ་རྟོགས་པའི་ཚད་མ་དེ་བཞག་རོགས་ཟེར། ངོ་བོ་གཅིག་ལ་རྟོགས་པའི་ཚད་མ། བྱས་པ་རྟོགས་པའི་ཚད་མ་དེ་སྤོང་བྱ་ཡིན། སྒྲ་མི་རྟག་པ་རྟོགས་པའི་ཚད་མ། དེ་ངོ་བོ་གཅིག་ག་འདྲ་ད་དཔེར་ན། གང་བྱས་ན་མི་རྟག་པས་ཁྱབ་པ་དེ་ག་འདྲས་སུ་འགྲོ་དགོས་རེད། བློ་ག་རེ་ངོ་ལ་འགྲོ་དགོས་རེད། བྱས་ན་མི་རྟག་པས་ཁྱབ་པ་ངེས་འདུག་རྗེས་ཁྱབ་ངེས་འགྲོ་འདུག་ངེས་འགྲོ། བྱས་ན་མི་རྟག་པས་ཁྱབ་པ་དང་པོ་དེ་ནི། རྟགས་དང་བོང་ཅན་གཉིས་བདག་གཅིག་ཏུ་འབྲེལ་བ་ངེས་འདུག་ག་ནི་ག་ཟེར་ན་དང་པོ་བྱས་ན་མི་རྟག་པས་ཁྱབ་པ་ངེས་དགོས་ར། དྲི་བ། བྱས་ན་ནི་དེ་ག་ནི་བྱས་ན་མི་རྟག་པས་ཁྱབ་པ་ངེས་དགོས་རེད། ལགས། དྲི་བ་གཉིས་པ་འདི་ལ་རྩོམ་ཤོག་151་ལ་རེད་བ། ལོག་ཤེས་ཀྱི་དེའི་སྐབས་སུ་ཨ་ནི་ལོག་ཤེས་ཀྱི་མཚན་ཉིད་དེ་ལ་འཁྲུལ་པས་ལོག་པར་རྟོག་ཟེར་ནས་གསུངས་བཞག་རེད་བ། ད་ག་ཞིག་དག་ཆ་ནོར་མེད་ན་ད་ག་རང་ཡིན་ས་རེད། ཨ་ནི་འདི་རྟོག་ཟེར་དེ་ལ་དེ་ནི་རང་གི་དབྱེ་བ་བཞག་ཡོང་དུས། སྣང་ལ་ཕྱིན་ཅི་ལོག་ཏུ་འཁྲུལ་པ་དང་ཞེན་ཡུལ་ལ་ཕྱིན་ཅི་ལོག་ཏུ་འཁྲུལ་པ་ལ་གཉིས་བཞག་ཡོང་དུས། དེ་གི་སྣང་ལ་འཁྲུལ་པ་དེ་ལ་རང་ལུགས་ཡིན་ན་དེ་ནི་རྟོག་མེད་འཁྲུལ་བ་ལ་གཞི་བཞག་ནས་དེ་དགོངས་པ་བཞེས་དགོས་རེད། ཨ་ནི་ཁྱེད་རྣམ་པ་གིས་དེ་ལ་རྟོག་པ་ལ་བཞག་བཞག་འདུག་དེ་ག་འདྲས་བཞིན་བཀྲལ་ཚུལ་ཅིག་གསུང་རོགས་ཞེས། སྣང་ཡུལ་འཁྲུལ་པ་དང་ཞེན་ཡུལ་འཁྲུལ་པ་ལ་ཞེན་ཡུལ་འཁྲུལ་པ་རྟོག་པ་ལོག་ཤེས་དེ་ག་རེ་ཅིག་བཞག་དགོས་རེད་ལབ་ར། རྟོག་པ་ལོག་ཤེས་ལ་ཟེར་དེ་རི་བོང་རྭ་འཛིན་རྟོག་པ་གི་རི་བོང་རྭ་མེད་པ་ལ་ཡོད་པ་འཛིན་སོང་བ་དེ་ལ་རྟོག་པ་ལོག་ཤེས་ཟེར་བཞག་དགོས་རེད། རྟོག་ལབ་ཡ་དེ་ཨ་ནི་ག་ངན་རྟོག་ཤེས་སམ་གི་རྟོག་དེ་མ་ཡིན་ངས་ད་དུ་ཞུ་བསམ་སོང་། ཨ་ནི་ག་རེ་ལབ་དུས་དེ་ལ་ཡོད་དེ་མེད་པ་ལ་ཡོད་པ་ལ་མཐའ་གཅིག་ཏུ་འཛིན་སོང་བ་དེ་ལ་ཨ་ནི་རྟོག་བཟོ་བཞག་དགོས་རེད། ཕྱིན་ཅི་ལོག་ཏུ་ནི་མཐའ་གཅིག་ཏུ་འཛིན་སོང་བ་དེ། ལགས་སོ། ངས་ཅིག་ཞུ་བ་འདྲ། ད་འདི་ཚད་མིན་གྱི་མཚན་ཉིད་བཤད་དུས་སྐབས་སུ་མཚན་ཉིད་ནི་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པའོ་གསུངས་འདུག་ཨ། ལགས་སོ། ད་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པའོ་ལབ་དེ་ཨ་ནི་ཡུལ་འདི་ཚད་མས་མ་རྟོགས་པ་རེད། ད་གིན་རྩོམ་ཤོག་སྒྲོག་སྟངས་སྒྲོག་སྦྱང་བྱེད་དུས་དེ་གསུངས་སོང་བ་རེད། རེད་བ། ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ཞིག་ཡོད་མ་རེད་བ། སྤྱིར་བཏང་ཤེས་པ་ཚང་མ་ཚད་མས་རྟོགས་པ་རེད་བ་རེད། ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ཟེར་ཏེ་ཡུལ་དེ་ཚད་མས་མ་རྟོགས་པ་ཨ་ནི་ཤེས་པ་ཅིག་ལ་བསླུ་བའི་ཤེས་པ་ལབ་རེད་གསུངས་རེད་བ། དེ་ཡིན་མ་འོག་ལ་བཅད་ཤེས་ཀྱི་སྐབས་སུ་བཤད་དུས་སྐབས་སུ་ལ་ ཚད་མས་མངོན་དུ་རྟོགས་པ་གསུང་ཡས་འདི་གཉིས་ལ་ཨ་ནི་འགལ་བ་ཡོད་རེད་ཡོད་མ་རེད་ཟེར་ཡ་གཅིག་དྲི་བ། དེ་གི་ངས་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ལ་ཡ་དེ་གི་ག་ཟེར་ན་ལོག་ཤེས་དང་ད་ཚད་མིན་གྱི་བློ་དེ་ཚོ་ཚད་མས་རྟོགས་པ་ལྟར་དུ་ཡུལ་དུ་རྟོགས་དགོས་རེད་མ་རྟོགས་དགོས་མ་རེད་ལབ་ཡིན་མ་གཏོགས་ནི་ཡུལ་དུ་རྟོགས་དགོས་མ་རེད་ལབ་མིན། ཚད་མས་ཀྱི་ཡུལ་རྟོགས་དགོས་མ་རེད་ཞུས་མིན། ལགས་སོ་ལགས་སོ། ད་སྣང་ལ་མ་ངེས་པའི་སྐབས་སུ་རོ། ཨ་ནི་མཚན་ཉིད་དེ་ལ་ག་རེ་འདུག་ཟེར་ན། དོན་རང་གི་མཚན་ཉིད་སྣང་ཞིང་སྒྲོ་འདོགས་དང་མི་འགལ་བ་ཟེར། ད་སྒྲོ་འདོགས་དང་མི་འགལ་བ་ལབ་དུས་ད་ལྟ་ཁྱེད་རང་གིས་འདི་མཚན་གཞི་བཞག་དུས་སྐབས་སུ་ལ་མཚན་གཞི་དང་པོ་དང་གཉིས་པ་གཉིས་ཀ་ཡུལ་རྟོགས་མཁན་རེད་དོ། དཔེར་ན་བུམ་པ་སྣང་བུམ་པ་རྟོགས་ཡིན་ན་བུམ་པ་སྐད་ཅིག་མ་མ་རྟོགས་པ་རེད་བོ་རེད་དོ། ལགས་སོ། བུམ་འཛིན་མིག་ཤེས་དེ་སྣང་ལ་མ་ངེས་པ་རེད་དོ། རེད་པས། བུམ་འཛིན་མིག་ཤེས་སྣང་ལ་མ་ངེས་མ་ཡིན། བུམ་འཛིན་མིག་ཤེས་དེ་གིས་བུམ་པ་སྐད་ཅིག་མ་མ་རྟོགས་བུམ་པ་རྟོགས་པ་རེད་བོ་མ་རེད་པས། བུམ་འཛིན་མིག་ཤེས་བུམ་པ་རྟོགས་བུམ་པའི་ བུམ་པ་སྐད་ཅིག་མ་མ་རྟོགས་རེད་བ། བྱས་ཙང་གཉིས་པའི་ཡུལ་དེ་ལ། རྣམ་པ་མི་གསལ་བ་བློ་ལ་སྣང་བ་ཟེར་དུས་སྐབས་སུ་ལ་ག་རེ་བུམ་སྣང་། བུམ་པ་སྣང་བའི་ཚེ་ན་སྐད་ཅིག་མ། སྣང་ལ་མ་ངེས་པ། སྣང་ཡང་མ་ངེས་པ། བུམ་པ་དེ་སྣང་ལ་སྐད་ཅིག་མ་དེ་མ་སྣང་བ་བཞག་མ་རེད་པས། བུམ་པ་རྟོགས་དོ་རེད་ཟེར་གང་ཟག་དེ་གི། ཡིན་ན་ཡང་ག་རེ་ཟེར་ན་བུམ་པའི་སྐད་ཅིག་མ་དེ་རྟོགས་ཡོད་མ་རེད། ཨ་ནི་དེ་སྣང་ལ་མ་ངེས་པ་ཆགས་དོ་རེད་ལ། ག་རེ་བྱས་ན་ཨ་ནི་སྐད་ཅིག་མ་དེ་མི་རྟོགས་པའི་རྒྱུ་མཚན་དེ་སྐད་ཅིག་མ་དེ་ཤིན་ཏུ་ཕྲ་བ་ཡིན་དུས་ག་ནས་ནི་རྟོགས་ཐུབ་མ་རེད་ཟེར། དེ་ཡུལ་མི་གསལ་བ་ལ་ཡང་རྒྱུ་མཚན་དེ་རེད། སྐད་ཅིག་མ་ཕྲ་བ་ཡིན་པའི་རྒྱུ་མཚན་དེ་རེད། དབང་པོའི་ཤེས་པ་དེ་ཚོ་ལ་ཡུལ་སྣང་ཚད་ཚང་མ་རྟོགས་ཀྱི་རེད་པས། དབང་པོའི་ཤེས་པ་ལ་ཡུལ་སྣང་ཕན་ཆད་ལ་རྟོགས་ཀྱི་ཡོད་རེད་པས། སྣང་ཕན་ཆད་ལ། དེ་ཆགས་པ། མངོན་སུམ་ཚད་མ་ལ། དབང་པོ་ཚད་མ་ལ། མངོན་སུམ་ཚད་མ་ལ། མངོན་སུམ་ཚད་མ་ལ། དཔེར་ན་དབང་ཤེས་དུ་གྱུར་པའི་མངོན་སུམ་ཚད་མ་ཡོད་རེད་བ། ཡོད་རེད། དེ་ཚོ་ལ་ཡུལ་སྣང་ཚད་ཚང་མ་རྟོགས་ཀྱི་རེད། མངོན་སུམ་ཚད་མ་ནི་དབང་ཤེས་མངོན་སུམ་ཚད་མ་ནི་རྟོགས་རེད། ཨ་ལས། ད་འགྲིག་སོང་། ད་ང་ཡང་བསྐྱར་ཆུང་ཆུང་ཞིག་ད་འགྲིག་སོང་། ད་འགྲིག་སོང་། ད་ལྟ་རེད་བ། བཅད་ཤེས་ཀྱི་མཚན་ཉིད་ཟེར་དུས་སྐབས་སུ་ལ། རྟགས་དང་མྱོང་བ་ལ་མ་བརྟེན་པར་ཟེར་བ། སྔར་འདི་མ་བརྟེན་པར་མཐའ་གཅིག་ཏུ་ཤེས་མཁན་ཅིག་ལ་ཆགས་འདུག་བ། ཡིད་དཔྱོད་ཡིད་དཔྱོད། ཡིད་དཔྱོད། རྟགས་དང་མྱོང་བ་ལ་མ་བརྟེན་པར་སྔར་མ་རྟོགས་པའི་དོན་ལ། དོན་ལ་བདེན་པ་མཐའ་གཅིག་ཟེར་བདེན་པ་བཞག་འདུག་བ་རེད། རེད་བ་རེད་བ། འགྲིག་འགྲིག་འོ་འདི་བཞག་འདུག་རེད་བ། ཨ་ནི། མྱོང་བའི་སྟོབས་ཀྱིས་ཡིད་དཔྱོད་འདྲ་བོ་དང་རྟགས་ལ་བརྟེན་པའི་ཡིད་དཔྱོད་ཡོད་མ་རེད་པས། ལ། རྟགས་ལ་བརྟེན་པའི་ཡིད་དཔྱོད་དང་མྱོང་བའི་སྟོབས་ཀྱིས་ཡིད་དཔྱོད་ཡོད་མ་རེད་པས། རྟགས་ལ་བརྟེན་པའི་ཡིད་དཔྱོད་མེད། ད་ལྟ་ཁྱེད་རང་གིས་རྟགས་ལ་བརྟེན་པའི་ཡིད་དཔྱོད་འོག་ནས་བཞག་འདུག་བ། ལོག་པའི་རྒྱུ་མཚན་ལ་བརྟེན་པའི་ཡིད་དཔྱོད། ཨ་ནི། གསུམ་པ་ཁྱབ་པ་ཁེགས་པའི་རྒྱུ་མཚན་བརྟེན་པའི་ཡིད་དཔྱོད། འདི་རྒྱུ་མཚན་གཅིག་ལ་བརྟེན་ནས་འཇུག་གི་ཡོད་རེད་བ། རྟགས་ལ་བརྟེན་གྱི་ཡོད་རེད། རྟགས་ཡང་དག་ལ། རྟགས་ཡང་དག་ལ་བརྟེན་ན་འདྲ་མ་བརྟེན་ན་རྟགས་ལ་བརྟེན་ནས་འཇུག་གི་ཡོད་རེད། མ་བརྟེན་ལབ་ཡ་དེ་ལ་རྟགས་ཡང་དག་དང་མྱོང་བ་ཡང་དག་ལ་མ་བརྟེན་ལབ་དགོས་རེད། འགྲིག་གི་འདུག་ཨ་ནི་ངས་དཔེ་མཚོན་ཤོར་བ། འགྲིག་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 ཀུ་ཅི་ཀུ་ཅི་ཀུ་ཅི་ད། དཔེར་ན་ང་ཚོས་བདག་མེད་གཏན་ལ་ཕབ་དུས་སྐབས་སུ་བདག་མེད་རྟོགས་པའི་རིགས་པ་གཅིག་གིས། བདག་མེད་གཏན་ལ་ཕབ་དུས་སྐབས་སུ་དང་པོ་བདག་མེད་རྟོགས་པའི་ཡིད་དཔྱོད་ཅིག་སྐྱེ་གི་མ་རེད་པས། དེ་གོམས་པ་གོམས་པ་བརྟེན་ནས་བདག་མེད་རྟོགས་པའི། ཨ་ནི་དེ་འདྲ་བོ་རྟགས་ཡང་དག་ལ་བརྟེན་བསྡད་ཡོད་རེད་བ། རྟགས་ཡང་དག་བརྟེན་ཡོད་མ་རེད། བདག་མེད་གཏན་ལ་འབེབས་པའི་རྟགས་ཡང་དག་ལ་བརྟེན་ནས་དང་པོ་བདག་མེད་རྟོགས་པའི་ཡིད་དཔྱོད་ཅིག་སྐྱེ། དེ་ནི་དེའི་ནུས་པ་མཐུ་ཅན་དུ་འགྲོ་དུས་སྐབས་སུ་ལ་བདག་མེད་རྟོགས་པའི་ཨ་ནི་རྗེས་དཔག་ཚད་མ་སྐྱེ་གི་མ་རེད་པས། ཁོང་དེ་རིང་གསུངས་འདུག་བ་ལ། དེ་རྗེས་དཔག་ཚད་མ། དེ་འདུག་བ། ད་ལྟ་ཡིད་དཔྱོད་ཀྱི་མཚན་ཉིད་ཀྱི་ས་དེ་རྟགས་དང་མྱོང་བ་གང་རུང་མི་ལྟོས་པ་ཟེར། རྟགས་དང་མྱོང་བ་ལ་མ་བརྟེན་པ་རེད་དོ། རེད་ལ། དེ་རྟགས་དེ་རྟགས་ཡང་དག་ལ་བརྟེན་དགོས་ཀྱི་རེད། རྟགས་དེ་རྟགས་ཡང་དག་ལ་བརྟེན་དགོས་ཀྱི་རེད། མྱོང་བ་ལ་བརྟེན་ཟེར་ཡ་དེ་མྱོང་བ་ཡང་དག་ལ་བརྟེན་དགོས་རེད། རྒྱུ་མཚན་དཔྱད་བསམ་བློ་གཏོང་ཡ་ན་རྒྱུ་མཚན་དཔེར་ན་ཡིད་དཔྱོད་ཡོད་རེད། དཔེར་ན། སོང་ར་དེ་ད་ལྟ་འགྲོ་མགོན་རིན་པོ་ཆེ་ཚད་མ་ནང་རྒྱུ་མཚན་མེད་དུ་ཕྱིན་ཅི་ལོག་མ་ངེས་པ་ཡིད་དཔྱོད་ཟེར། ཡིད་དཔྱོད་ལ་རྣམ་པ་འདྲ་མི་འདྲ་ཡོད་རེད། དེ་ནི་ཁྱེད་ཀྱིས་ད་གིན་སྔོན་དེ་གསུངས་སོང་ལ། སྣང་ལ་མ་ངེས་པ་དེ་ལ་ད་སོན་གྱི་སྣང་ལ་མ་ངེས་འདྲ་བའི་དཔེར་ན་མངོན་སུམ་ཚད་མ་ཡིན་ད་རང་གི་རྟོགས་ཚུལ་ཡོད་གཙོ་བོ་དེ་རྟོགས་པའི་ཆ་ཆོག་གོ། སྣང་ལ་མ་ངེས་པ་འགྲོ་ས་རྟོགས་པའི་ཁྱབ་པ་ཡོད་མ་རེད། དཔེར་ན་སྔོ་འཛིན་མངོན་སུམ་ཚད་མ་འདྲ་བོ་ཅིག་བསམ་བློ་གཏོང་བ་ཡིན་ན་ཁོ་རང་སྣང་ལ་མ་ངེས་པ་ཡག་གི་ཡོད་མ་རེད་ལ། སྔོ་འཛིན་མངོན་སུམ་ཚད་མ་དེ། སྣང་ལ་མ་ངེས་པ་ཡིན་ན་རང་གི་རྟོགས་བྱ་དང་འཛིན་བྱ་གཙོ་བོ་དེ་ལ་སྣང་ལ་མ་ངེས་པ་ཡིན་དགོས་ཀྱི་ར་ལ། དེ་ཡིན་དུས་མངོན་སུམ་སྣང་ལ་མ་ངེས་པ་དེ་སྔོན་པོ་སྐད་ཅིག་མ་ལ་སྣང་ལ་མ་ངེས་པ་ཡིན་ཀྱང་སྣང་ལ་མ་ངེས་པ་མ་ཡིན་གསུངས་ད་ང་ཚོ་གི། ཨོ་ལགས་སོ། དེ་ནི་འདི་སྒྲོ་འདོགས་དང་མི་འགལ་བ་དེ་རེད་མི་འདུག་ཨ་ལ། སྒྲོ་འདོགས་དང་མི་འགལ་བ་ཟེར་དེ་རེད་མི་འདུག་སྒྲོ་འདོགས་དང་འགལ་བ་རེད་འདུག་སྣང་ལ་མ་ངེས་པའི་མཚན་ཉིད་ཀྱི་དོན་མཚན་ཉིད་ལ། ག་རེ་སྒྲོ་འདོགས་ སྣང་ཞིང་སྒྲོ་འདོགས་དང་མི་འགལ་བ་དེ་རེད་མི་འདུག་རྒན་དེ་གསུངས་པ་རེད་ད། སྣང་ལ་མ་ངེས་པའི་ཚུལ་དུ་སྒྲོ་འདོགས་དང་མི་འགལ་བ་ཟེར་ཡ་དེ་གི་ཡོད་མ་རྟོགས་པའི་དོན། སྣང་ལ་མ་ངེས་པ་ཡིན་ན་ང་ཚོ་གི་ལུགས་ལ་ཡོད་མ་རྟོགས་ཁྱབ་ལ་དགོས་ཀྱི་རེད་ལ། སྣང་ལ་མ་ངེས་པ་ནི་ཡོད་མ་རྟོགས་པ་ཡིན་དུས་ཁོ་རང་སྒྲོ་འདོགས་དང་མི་འགལ་བ་རེད། སྒྲོ་འདོགས་དང་མི་འགལ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ཁོ་རང་སྒྲོ་འདོགས་རེད་ལབ་དགོས་རེད། ཨོ་ད་དྲི་བ་དེ་འདྲ་ད་དགོངས་དག་དགོངས་དག་ད་དེ་འདྲ་བྱེད། བྱམས་པ་རྒྱ་མཚོ་དང་བསྟན་པ་བཟང་པོ། ད་ལྟ་དེ་ཁྱེད་ཀྱིས་བཅད་ཤེས་ཀྱི་སྐོར་ལ་ཅིག་གསུངས་འདུག་ལ། བཅད་ཤེས་ཁ་ཐོག་ལ་དེ་ནི་ཁྱེད་ཀྱིས་ད་ལྟ་བཅད་ཤེས་ཀྱི་མཚན་ཉིད་དེ། ཤེས་རྒྱུད་གཅིག་གིས་སྔར་རྟོགས་ཟིན་གྱི་ནི་དོན་ལ་སྒྲོ་འདོགས་དང་ནི་འགལ་བར་འཇུག་པ་དེ་ནི་གསུངས་འདུག་ལ། དེ་ནི་ད་འདི་གི་དབྱེ་བ་ཤེས་དུས་ད་མངོན་སུམ་བཅད་ཤེས་དང་རྟོག་པ་ག་རེ་རྗེས་དཔག་བཅད་ཤེས་ལ་རེད། མ་རེད། རྟོག་པ་བཅད་ཤེས། མ་རེད། རྟོག་མེད་བཅད་ཤེས་དང་རྟོག་པ་བཅད་ཤེས་ད་འདི་འདྲ་གསུངས་འདུག་ལ། དེ་ཡིན་དུས་ད་ལྟ་ནི་ད་རྟོག་མེད་བཅད་ཤེས་ལ་ཡི་ཅེ་ངོས་བཟུང་འདུག་ཨ་ཀེ་ཀེ། ཡིན་དུས་རྟོག་མེད་བཅད་ཤེས་དེ་དཔེར་ན་ད་ག་རེ་མངོན་སུམ་སྐད་ཅིག་གཉིས་པ་ལྟ་བུ་ལ་བཞག་དགོས་ར་ལ། དཔེར་ན་དཀར་འཛིན་མིག་ཤེས་སྐད་ཅིག་ལྟ་བུ། དེ་འདྲ་ཞིག་རེད་ལ། ད་འདི་འདྲ་ཡིན་ན་ད་དཀར་འཛིན་མིག་ཤེས་སྐད་ཅིག་གཉིས་པ་ལྟ་བུ་དེ་སྤྱིར་བཏང་ཨ་ནི་ཁོ་སྒྲོ་འདོགས་དང་འགལ་བར་འཇུག་པའི་འགལ་བར་ག་འདྲ་འཇུག་དགོས་རེད་ཟེར་བ་གཅིག་བྱས། དེ་ནི་ད་ལྟ་ཁྱེད་ཀྱིས་མར་འོག་ལ་རྟོག་པ་བཅད་ཤེས་དེ་ལ་དབྱེ་བ་བཤད་ཡོང་དུས་དེ་ནི་མངོན་སུམ་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་དང་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་དང་འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་གི་བཅད་ཤེས་འདྲ་བོ་ཅིག་ད་འདི་འདྲའི་གསུམ་བཞག་འདུག་ལ། ཡིན་དུས་ད་ལྟ་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་དང་འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་གི་བཅད་ཤེས་གཉིས་ཀྱི་ཁྱད་པར་ག་འདྲ་ཞིག་བཞག་དགོས་རེད། འོ་ད་དང་པོ་དེ་ལ་རྒན་གྱིས་ག་རེ་གསུངས་སོང་། བཅད་ཤེས་ཀྱི་མཚན་ཉིད་དེ་ལ་དེ་ནས་ཤེས་བརྗོད་གཅིག་གིས་སྔར་རྟོགས་ཟིན་གྱི་དོན་ལ་སྒྲོ་འདོགས་དང་འགལ་བར་འཇུག་པ་དེ་འདྲ་གསུངས་འདུག་བ་ལ། དེ་ཡིན་དུས་ད་ལྟ་མངོན་སུམ་སྐད་ཅིག་གཉིས་པ་དེ་ཨ་ནི་ཁོ་སྔར་རྟོགས་ཟིན་གྱི་དོན་ལ་སྒྲོ་འདོགས་དང་འགལ་བར་ག་འདྲ་འཇུག་དགོས་རེད། སྒྲོ་འདོགས་དང་ག་རེ་བྱེད་འགལ་ཟེར་ན་ཨ་ནི་སྐད་ཅིག་གཉིས་པ་དེ་གིས་ནི་ཁོ་ཡུལ་དེ་རྟོགས་འགྲོ་ར་དེའི་ཆེད་དུ་སྒྲོ་འདོགས་དང་འགལ་དགོས་རེད། ཨ་ནི་འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་བཅད་ཤེས་དང་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་ལ་ཡ་དེ། རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་ལ་དུས་དཔེར་ན་དཀར་འཛིན་རྗེས་དཔག་ཚད་མ་གཅིག་དང་པོ་སྐྱེས་དེའི་རྗེས་སུ་རྟོག་པ་སྐད་ཅིག་གཉིས་པ་གསུམ་པ་ཚང་མ་ཨ་ནི་ག་ཚོད་རྟོག་པ་བཅད་ཤེས་ཆགས་ཀྱི་ཡོད་རེད། འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་བཅད་ཤེས་ལ་དུས་ངས་སྔོན་མ་དེ་འདྲ་བྱས་ཡིན་པ་བསམ་ནས་ཀྱི་ཨ་ནི་བློ་གཅིག་རྟོག་པ་ཅིག་སྐྱེ་གི་ཡོད་ར། འོ་བྱས་ཙང་ཨ་ནི་དེ་ཨ་ནི་རྟོག་པ་བཅད་ཤེས་ཆགས་བསྡད་ཡོད་རེད། འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་བཅད་ཤེས་ལ་དགོས་རེད། ཨ་ལས་དེ་ནས་ཁྱེད་རྣམ་པའི་ལུགས་ལ་ག་རེ་མངོན་སུམ་ལ་ངེས་པ་ཡོད་པ་ཁས་ལེན་དགོས་རེད་ལ། ལ། མངོན་སུམ་ལ་ངེས་པ་ཡོད་པ་ཁས་ལེན་དགོས་རེད། མངོན་སུམ་དུ་རྗེས་དཔག་ཡོད་པ། ངེས་པ་ངེས་པ། མངོན་སུམ་གྱི་ཡུལ་ངེས་པ་ཁས་ལེན་དགོས་རེད། ངེས་པ། ག་ལེ། ཁས་ལེན་དགོས་རེད་ལ་མངོན་སུམ་ཚད་མས། ངེས་པ། ངེས་པ་ངེས་པ། ཚད་མས་ངེས་རྟོགས་བཞག་ཚུལ་དོན་གཅིག་རྒྱག་ཡོད་རེད་ཡོད་རེད། ཚུགས་པ་ཞིག་ང་ཚོ་གི་ངེས་པ་རྟོགས་པ་བཞག་པ་ཚང་མ་དོན་གཅིག་རེད། དོན་གཅིག་ལ་རེད། ལ་དེ་ནས་གཉིས་པ་དེ་ད་ལྟ་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་དང་འདས་པ་ལ་དམིགས་པའི་དྲན་པའི་རྟོག་པ་བཅད་ཤེས་གཉིས་ཁྱད་པར་ག་འདྲ་བཞག་ཞུས་ཟིན། རྗེས་དཔག་ཚད་མས་རྗེས་སུ་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་ལ་ཡ་དེ། དཔེར་ན་དཀར་འཛིན་རྗེས་དཔག་ཚད་མ་འགྲོ་རྟོག་པ་སྐྱེ་གི་ར། དཀར་འཛིན་རྗེས་དཔག་ཚད་མ་རྟོགས་པའི་རྟོག་པ་དེ། དེའི་རྗེས་སུ་ནི་རྟོག་པ་སྐད་ཅིག་གཉིས་པ་གསུམ་པ་ག་རེ་ཡིན་ན་རྗེས་དཔག་ཚད་མས་རྗེས་སུ་སྐྱེས་པའི་རྟོག་པ་བཅད་ཤེས་སུ་བཞག་གི་རེད། འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་བཅད་ཤེས་ལ་དུས་ཁ་སང་ཕྱི་དྲོ་ག་རེ་བྱས་ཡོད་པ་དེ་ནི་དོ་རན་དྲན་གི་དོ། རྟོགས་གི་དོ་ཧ་གོ་དོ། འོ་དེ་ལ་ནི་འདས་པ་ལ་དམིགས་པའི་དྲན་པ་རྣམ་རྟོག་བཅད་ཤེས་ལ་འོ་རེད། དེ་ད་ལྟ་ང་ཚོ་གི་དཔལ་ལྡན་ས་སྐྱ་པ་ཕྱོགས་ལ་ཡིན་ན། དབང་པོ་ལ་འཕྲལ་གྱི་འཁྲུལ་རྒྱུ་སླེབས་སོང་བ་ཡིན་ན། ཨ་ནི་དབང་པོ་དེ་དབང་ཤེས་དེ་འཁྲུལ་བ་ཡིན་པ་གསུང་གི་རེད་ལ། ཨ་ནི་ཁྱེད་རྣམ་པ་གིས་དཔེར་ན་མིག་གིས་མིག་ཤེལ་རྒྱག་གི་ར། མིག་ཤེལ་བརྒྱབ་ནས་ཡུལ་མཐོང་བསྡད་དུས་སྒང་ལ་མི་དེ་གི་མིག་དེ་འཁྲུལ་བ་ཡིན་པ་འདི་འདྲ་འདོན་གི་རེད་པས་ཟེར་བ། མིག་ཤེལ་མིག་ཤེལ། ད་དེའི་སྒང་ལ་ང་ཚོ་ད་ལྟ་དཔེར་ན་ཚན་རིག་པ་དེ་ཚོ་གིས་རྒྱང་ཤེལ་བརྒྱབ་ནས། ཨ་ནི་འཛམ་གླིང་ཆེ་ཤོས་ཆུང་ཤོས་ལ་སོགས་པ་ལ་བརྟེན་ནས་འཛམ་གླིང་འདྲ་མིན་འདྲ་མཐོང་གི་རེད་བ་ལ། དེ་ཚོ་མཐོང་བསྡད་རྒྱུ་དེ་ཚོ་ཚད་མ་རེད་ད་ཚད་མིན་རེད། ཚད་མ་ཡིན་ན་ཚད་མ་དེ་ལ་རྟགས་ལ་བརྟེན་པའི་ཚད་མ་གཅིག་མངོན་སུམ་ཚད་མ་གཅིག་ཨ་ནི་རྒྱང་ཤེལ་ཚད་མ་ཚད་མ་གསུམ་པ་བཤད་དགོས་རེད་པས། ཚད་མ་བཤད་ཀྱི་མེད་ན་དེ་ཚོ་ཆ་ཚང་ཁོ་ར་ཚད་མིན་རེད་ལབ་ནས་ཆ་ཚང་འཁྲུལ་བསྡད་རེད་ཟེར། ཚན་རིག་པ་ཆ་ཚང་འཁྲུལ་བསྡད་རེད་ལབ་ནས་ང་ཚོ་ལབ་ཐུབ་ཀྱི་རེད་པས། ཚད་མ་དེ་དེ་ཚ་དེ་ཧ་གོ་མ་སོང་ད་ཚད་མི་ཤེས་ཤེས། དེ་རྐྱེན་གྱི་ར་དེ་རྐྱེན་དེ་ར་རྐྱེན་དེ་རྐྱེན་དཔེར་ན་ང་ཚོ་ཁྱེད་ཀྱི་ཕ་ནི་གངས་རི་སེར་པོ་ལ་མ་ཟེར་འོང་ཅི་ནི་ཚེ་ན་ཤི་མི་སེར་པོ་ཅིག་ན་ད་གངས་རི་སེར་པོ་མཐོང་ནི་གི་ར། དེ་སེམས་མེད་ད། དཔེར་ན་ཁྱེད་རང་གི་མིག་ཡག་པོ་མཐོང་གི་མ་རེད་ད་ར། ད་ཁྱེད་རང་གི་མིག་ཤེལ་བརྒྱབ་ནས་ཡུལ་ཡག་པོ་མཐོང་ཡོང་གི་ར། དེ་དུས་སྒང་ལ་ཁྱེད་དང་པོ་འཁྲུལ་བསྡད་ར་བ། དེའི་སྒང་ལ་མིག་ཤེལ་བརྒྱབ་ནས་ཡང་བསྐྱར་འཁྲུལ་བ་ཆགས་སོང་རེད་ཀྱི། ཁྱེད་རང་གི་མིག་དེ་ཚད་མ་ཆགས་སོང་རེད་དེ་དུས་སྒང་ལ། འཁྲུལ་ཡོད་མ་རེད། འཁྲུལ་ཡོད་མ་རེད། འཁྲུལ་ཡོད་མ་རེད་བ། འཁྲུལ་ཡོད་མ་རེད། མ་འཁྲུལ་དུས་སྒང་ལ་ད་དེ་མིག་ཤེལ་དེ་དངོས་མིག་གི་རྣམ་ག་ས་རེད། མིག་ཤེལ་ལ་བརྟེན་པའི་ཨ་ནི་མིག་ཤེལ་ཁོ་རང་གི་རྣམ་པ་འཛིན་ཡོད་རེད་བ། མིག་ཤེལ་མ་ལབ་མེད། དེ་དེ་མི་ཤེས་མེད། དེ་ཤེས་མེད། དེ་ཁྱེད་སེང་ཁྱེད་སེང་། ཡུལ་དང་ཤེས་པ་གཉིས་ཀྱི་བར་རོལ་ད་མིག་ཤེལ་གྱི་རེད་བ། མིག་ཤེལ་གྱི་ཆོད་ཡོང་དུས་སྒང་ལ་དེ་འདྲ་བའི་ཤེས་པ་དེ་ཚད་མ་རེད་ལབ་ན་མངོན་སུམ་ཚད་མ་བཞག་སོང་བ་ཡིན་ན། རེད་བ། མངོན་སུམ་ཡུལ་མངོན་སུམ་དུ་མཐོང་གི་རེད་མ་གཏོགས་ཨ་ནི་མིག་གི་རྣམ་མིག་ཤེལ་གྱི་ཆོད་དེ་རྒྱུ་ཡུལ་དང་ཤེས་པ་གཉིས་ཀྱི་བར་རོལ་ལ་མིག་ཤེལ་གྱི་ཆོད་དེ་རྒྱུ་དེ་འདྲའི་ཚད་མ་དེ་འདྲ་བཤད་སོང་བ་ཡིན་ན་མངོན་སུམ་རྗེས་དཔག་ག་འདྲས་བཤད་དགོས་རེད། ད་དཔེར་ན་རྒྱང་ཤེལ་གཅིག་པ་རེད། རེད་རེད་རེད་རྒན། ཧ་གོ་སོང་ཧ་གོ་སོང་། དཔེར་ན་ཁྱེད་དཔེ་ཅིག་བཞག་ན། གཅིག་གི་དཔེར་ན་ད་ང་ཚོ་ག་རེ་ཟེར་དེ་གི་མིག་ཤེལ་གྱི་གོང་དུ་ནས་ཡོད་དེ་ཡོད་རེད་ལ། ངས་ཁ་ཐུག་ཞུ་ན་རེད་བ། མིག་ཤེལ་གོན་བསྡད་རྒྱུ་ཆ་ཚང་མི་ཆ་ཚང་འཁྲུལ་བསྡད་ཡོད་རེད་ཡོད་མ་རེད། འཁྲུལ་ཡོད་མ་འཁྲུལ་ཡོད་མ་རེད། མིག་ཤེལ་གོན་མཁན་གོན་ཚེ་ན་དབང་པོ་ལས་རེད། རིན་ཆེན་ཚུལ་ཁྲིམས། འཇིགས་མེད། ད་ལྟ་ངའི་དེའི་དྲི་བ་དེ་འདི་ཡིན། ད་ལྟ་འགྲོ་མགོན་བློ་གྲོས་རྒྱལ་མཚན་གྱིས་ད་ལྟ་ཚད་མ་ད་བློ་རིག་སྐོར་བཤད་ནས་ཚང་མ་ལ་བློ་རིག་བདུན་ལ་སོགས་པ་མང་པོ་གསུངས་འདུག་འདི་ད་ལྟ་བོན་གྱི་སྟོན་པ་གཤེན་རབ་ཀྱི་བཀའ་ཡི་ནང་ལོགས་ལ་མ་འདི་བློ་རིག་རྣམ་གཞག་དེ་འདྲའི་གི་དེ་གསལ་ཁ་ཡོད་རེད་ཡོད་མ་རེད་ཟེར་ནས་དྲི་བ་གཅིག་དེ་ཞུ་ཡ་ཅིག་འདུག་བ། དེ་དང་མཉམ་དུ་རེད་ལ། ད་ལྟ་སྣང་ལ་མ་ངེས་ཚད་ཞེས་པའི་སྐབས་སུ། ཨ་ནི་སྒྲོ་འདོགས་དང་མི་འགལ་བ་ཟེར་ལ། སྒྲོ་འདོགས་དང་མི་འགལ་བ་ཟེར་མཁན་དེ་འགྲེལ་བཤད་དེ་ཕར་སྐད་ཅིག་གཉིས་པ་རྒྱག་ཡོང་དུས། ཁོ་རང་སྒྲོ་འདོགས་རེད་ཟེར་བྱས་གསུངས་སོང་ར། བྱས་ད་སྒྲོ་འདོགས་ཡིན་ན་སྒྲོ་འདོགས་ཟེར་མཁན་བློ་དེ་ལ་རྟོག་པ་ཡིན་དགོས་པ་རེད་དགོས་མ་རེད། གལ་སྲིད་མི་དགོས་ཡིན་དགོས་ཀྱི་མེད་ན་སྣང་ལ་མ་ངེས་ཡིན་མཁན་རྟོག་པ་ཡིན་མཁན་ཅིག་ཡོད་རེད་པས་ཟེར་ནས་དྲི་བ་ཟུར་གཉིས་འདྲ་པོ་ཅིག་ཨོ། ད་དང་གཉིས་པ་དེ་རྟོག་པ་ལས་ཀྱང་ཀྱང་འདི་ག་ཟེར་ན། སྣང་ལ་མ་ངེས་པ་ཡིན་མཁན་རྟོག་པ་ཡིན་མཁན་མེད། ཨ་ནི་ད་ལྟ་སྒྲོ་འདོགས་ལ་རྟོག་པ་ཡིན་དགོས་མ་རེད་པས། ལ་སྒྲོ་འདོགས་ཡིན་ན་རྟོག་པ་ཡིན་པས་ཁྱབ་པ་མེད། སྒྲོ་འདོགས་ལ་ཡ་དེ་མ་རྟོགས་ལོག་རྟོག་ཐེ་ཚོམ་གང་རུང་གི་ཚོགས་སུ་འཇོག་སོང་བ་ཡིན་ན་སྒྲོ་འདོགས་ཡིན་དགོས། དེ་ནས་ད་ལྟ་དང་པོ་དེ་ནི་ག་ཟེར་ན་ཚད་མའི་གི་བློ་དེ་ཚོ་ལ་འོ་ར། བློ་རིག་གི་རྣམ་གཞག་བཤད་དེ། ཨ་ནི་བོན་གྱི་སྟོན་པ་གཤེན་རབ་ཀྱི་བཀའ་ཡི་ནང་ལོགས་ལ་དེ་གི་གསལ་ཁ་དེ་འདྲ་ཡོད་རེད་ཡོད་མ་རེད། འགྲོ་མགོན་གྱི་ད་ལྟ་གསུང་ཀུན་བཏུས་ནང་ལ་གསུངས་བཞག་དེ་ཁུངས་གཏུགས་ས་དེ་ཡ། བོན་སྟོན་པ་གཤེན་རབ་བཀའ་ཡི་ནང་ལ་དེ་འདྲའི་གི་གསལ་ཁ་ཡོད་རེད་ཡོད་མ་རེད། ཨོ། ད་དེ་འགྲོ་མགོན་རིན་པོ་ཆེ་གི་གཙོ་བོ་དེ་ད་ལྟ་དྲན་པས་འཛིན་པའི་རྣམ་མཁྱེན་འཁྲུལ་ལྡན་ལ་གཏོགས་ཡོད་རེད། ཡིན་ན་ཡང་ད་ལྟ་ག་རེ་ཟེར་ན། བཀའ་ནང་ལ་ད་ལྟ་ཐེག་པའི་རིམ་པ་མངོན་དུ་བྱེད་པའི་མདོ་རྒྱུད་དེ་ཚོ་ནང་ལ་ཨ་ནི་ག་རེ་ཟེར་ན། རྟགས་དང་གཏན་ཚིགས་དེ་ཚོ་ཚང་མ་བསྟན་གྱི་ཡོད་རེད། དེ་ནི་ད་ཡི་དོན་གྱི་ཆ་ནས་ཡིད་དཔྱོད་དང་ལོ་ག་རེ་ཟེར་ན། བཅད་ཤེས་དང་དེ་ཚོ་ཚང་མ་བསྟན་གྱི་ཡོད་རེད། ཡིན་ནའི་ག་ཚིག་ཇི་མ་ཇི་བཞིན་ངས་མཇལ་མ་སོང་ཟེར། ཇི་ལྟར་གཡུང་དྲུང་བོན་གྱི་ལུགས་ད་ལྟ་གཞུང་ལུགས་དེ་ཚོ་རྒྱ་ཆེན་པོ་གཏིང་ཟབ་པོ། ལོ་རྒྱུས་དེ་རྒྱུན་རིང་པོ་ཡོད་དུས་ང་དང་ང་འདྲ་བོ་ཞིག་གིས་དཔྱད་པ་ཅིག་ཤེས་ཡ་ཅིག་དང་ཐུབ་ཡ་ཅིག་ཡོད་མ་རེད་ཟེར་བ་དེ་འདྲ་ཞུ་ཡ་ཡིན། འོ་ལགས་སོ། དེ་ན་ངས་ཅིག་གསལ་བཤད་བྱེད་རག་གི། ང་ཚོ་དེ་ཤེས་དགོས་རེད། ད་ལྟ་སྣང་ལ་མ་ངེས་པ་འགྲོ་མགོན་རིན་པོ་ཆེ་འགྲོ་མགོན་ཚད་མ་ལྟར་ན་ཚད་མིན་གྱི་བློ་ཚང་མ་དེ་སྒྲོ་འདོགས་བཞག་དགོས་རེད་ལ། སྣང་ལ་མ་ངེས་པ་དང་དེ་ཚོ་ཚང་མ་དེ་སྒྲོ་འདོགས་བྱེད་དགོས་རེད། སྒྲོ་འདོགས་ཡིན་ན་རྟོག་པ་ཡིན་དགོས་ཀྱི་མ་རེད་ཟེར། དེ་ནི་ཁྱེད་དེ་སོང་ཙང་ད་ལྟ་སྟོན་པའི་ད་ལྟ་འགྲོ་མགོན་རིན་པོ་ཆེ་གི་ཚད་མ་ཀུན་བཏུས་འདི་གི་རྒྱབ་ལྗོངས་དེ་སྟོན་པ་གཤེན་རབ་ཀྱི་བཀའ་ཡི་ནང་ན་ང་ཚོ་གི་ཚད་མའི་སྐོར་ནས་ཡོད་རེད་སོང་ཙང་ལ་འོ་དེ་ཡོད་རེད་ལ། ད་ལྟ་སྟོན་པ་གིས་མ་གསུངས་འདི་ཚད་མ་གི་སྡེ་བདུན་ཟེར་དང་དེ་ནི་སྒྲ་ཡི་འབུམ་གསུམ། ད་ག་ནང་བཞིན་དུ་ད་ལྟ་སྟོན་པ་གིས་གསུངས་བཞག་པའི་ང་ཚོ་སངས་རྒྱས་རྒྱུད་གསུམ་དང་གཞི་ཡི་སངས་རྒྱས་པའི་རྒྱུད་ནང་ཚད་གསུམ་གཏན་ཚིགས་ཀྱི་རྩ་ཚིག་ཚང་མ་ཡོད་རེད། ཞུགས་པ་ཡོད་ལ་ཚོགས་ཀྱི་བོན་རུ་སོང་། འཇུག་པ་དཔེ་ལ་གོམས་པའི་རྗེས་སུ་ངེས། སྡིག་པ་མི་མཐུན་ཚུལ་ལ་མེད་པ་བསྟན། ཞེས་པའི་གཞུང་གི་རྟགས་ཀྱི་ཚད་གསུམ་བསྟན་ལ་ཚད་གསུམ་གྱི་དཔེ་དང་། རྗེས་ཁྱབ་ལྡོག་ཁྱབ་མཐུན་དཔེ་དང་མི་མཐུན་དཔེ་ཚང་མ་བསྟན་ཏེ་ཡོད་རེད་ལ། དེ་ནི་ད་ག་ནང་གི་ད་ལྟ་ཚད་མ་གི་སྡེ་བདུན་དེའི་ནང་ལ་རྩོད་པ་རྩོད་སྤོང་རྣམ་གཞག་ཡོད་རེད། དཔེར་ན་དང་པོ་དེ་འདྲ་བོ་དང་བསམ་བློ་གཏོང་བ་ནི་དྲི་བ་རྟགས་གསལ། དེ་རེད། དྲི་བ་རྟགས་གསལ་སྒྲོན་མེ་དེ། དེ་རེད། རྩོད་པ་རྫུ་འཕྲུལ་དྲ་བའི་སྡེ། སྤོང་བ་རྒོལ་བ་ཚར་གཅོད་སྡེ། སྣང་བ་ཀུན་འབྱུང་ཡངས་པའི་སྡེ། འགལ་བ་མི་མཐུན་སྤོང་བའི་སྡེ། ཐ་ཚིག་བོན་ཉིད་བརྡ་གཅོད་སྡེ་ཟེར། དེ་གི་རྩོད་པ་རྩོད་སྤོང་རྣམ་གཞག་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་པ་དང་དེ་ཚོའི་སྐོར་ལ་དཔེ་གསལ་པོ་ཡོད་རེད། ལགས་སོ། འབྲེལ་བ་ཆུང་ཆུང་། ད་ལྟ་ཨ་ནི་མངོན་སུམ་ཚད་མ་སྐད་ཅིག་གཉིས་པ་དང་། རྗེས་དཔག་ཚད་མ་སྐད་ཅིག་གཉིས་པ། ཨ་ནི་སྐད་ཅིག་གཉིས་པ་མན་ཆད་ཚང་མ་བཅད་ཤེས་རེད་གསུང་གི་འདུག་ར། འོ་ན་ཨ་ནི་མངོན་སུམ་ཚད་མ་སྐད་ཅིག་དང་པོ་དང་མངོན་སུམ་ཚད་མ་སྐད་ཅིག་གཉིས་པོ་དེ། སྐད་ཅིག་གཉིས་པ་གཉིས་པོ་དེ་ཨ་ནི་དུས་སྔ་ཕྱི་ཙམ་གྱི་ཁྱད་པར་མ་གཏོགས་ངོ་བོ་དང་བྱེད་ལས་དང་ཨ་ནི་ཁྱད་ཆོས་ལ་སོགས་པ་ཁྱད་པར་ཞེ་དྲག་མཐོང་གི་མི་འདུག་ར། བྱས་ཙང་ཨ་ནི་ད་མངོན་སུམ་ཚད་མ་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་གཉིས། སྐད་ཅིག་དང་པོ་དེ་མི་བསླུ་བ་ཡིན་ལ་སྐད་ཅིག་གཉིས་པ་དེ་ཨ་ནི་བསླུ་བ་ཆགས་ཀྱི་འདུག་ར། བྱས་ཙང་ཨ་ནི་ད་མི་བསླུ་བ་གི་དོན་ཅིག་བཞག་ནས་སྐད་ཅིག་གཉིས་པ་ལ་སོགས་པ་དེ་ཁོ་མི་བསླུ་བ་གི་དོན་མ་ཚང་སྟངས་ག་འདྲ་རེད། ད་ཨ་ནི་འདི་གསལ་པོ་གསུང་རོགས་གནང་། མངོན་སུམ་ཚད་མའི་རྗེས་སུ་བྱེད་པའི་མངོན་སུམ་ཚད་མ་དང་དེའི་རྗེས་སུ་བྱེད་པའི་ནི་བཅད་ཤེས་དེ་ལ་འོ་ར། མ་རེད། མངོན་སུམ་ཚད་མ་སྐད་ཅིག་གཉིས་པ་ཁོ་རང་། ཨོ། རྗེས་དཔག་ཚད་མ་སྐད་ཅིག་གཉིས་པ་ཁོ་རང་། ད་ཁོ་མི་བསླུ་བ་ག་རེ་བྱས་ནས་མ་རེད། མི་བསླུ་བ་མ་ཡིན་པའི་དེ་ཡོད་རྟོགས་སོང་རྒྱུ་མཚན་རེད། མི་བསླུ་བ་མ་ཡིན་པའི་རྒྱུ་མཚན་དེ་ཡོད་དེ་གསར་དུ་ཨ་ལས་ཡོད་གསར་དུ་མ་རྟོགས་པའི་རྒྱུ་མཚན། ཁོ་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་གཉིས་པོ་དེ། དུས་སྔ་ཕྱི་ཙམ་གྱི་ཁྱད་པར་མ་གཏོགས་གཞན་པ་ཨ་ནི་ཁྱད་ཆོས་ཚང་མ་གཅིག་པ་གཅིག་རྐྱང་རེད་འདུག་ཁྱད་ཆོས་གཅིག་པ་གཅིག་རྐྱང་མ་ཡིན་ཟེར། དེ་མངོན་སུམ་ཚད་མ་དེ་གིས་ནི་འཇུག་ཡུལ་སྔར་མ་རྟོགས་པ་གསར་དུ་རྟོགས་པ་རེད། ནི་དེ་གི་སྒྲོ་འདོགས་ཏག་ཏག་གཅོད་གི་ཡོད་རེད། ཨ་ནི་དེ་རྗེས་སུ་བྱེད་པ་དེ་གིས་ནི་ཁོ་ནི་ག་ཟེར་ན་ནི་གསར་རྟོགས་མ་ཡིན། འདི་ཀ་བ་ཁོ་རང་མངོན་སུམ་དཔེར་ན་ཀ་ཆེན་མིག་ཤེས་ལྟ་བུ་གི་ཆ་ནས་བཞག་ན་ཁོ་ཡུལ་ལ་ཡང་ཀ་བ་ཡང་སྐད་ཅིག་ཕྱི་མ་ཕྱི་མ་འགྲོ་ར། དཔེར་ན་ཨ་ནི་ཀ་བ་ཁོ་རང་སྐད་ཅིག་གསུམ་པ་འདྲ་བོ་དེ། ཨ་ནི་ཀ་ཆེན་མིག་ཤེས་སྐད་ཅིག་བཞི་པ་འདྲ་བོ་ཡིས་རྟོགས་ཀྱི་རེད། ཡང་ན། ཀ་ཆེན་མིག་ཡོད་ཀ་བ་ཡིན་པ་གཅིག་པ་རེད། མ་རེད། ཀ་ཆེན་མིག་ཤེས་ཁོ་རང་ཡང་སྐད་ཅིག་ཨ་ནི་ཕྱི་མ་ཕྱི་མ་འགྲོ་དུས་ཁོ་གི་དམིགས་རྐྱེན་དུ་ཡོད་པའི་ཀ་བ་ཡང་སྐད་ཅིག་ཕྱི་མ་ཕྱི་མ་ཉིད་འགྲོ་གི་ར། རེད། བྱས་ཙང་ཨ་ནི་ཀ་ཆེན་མིག་ཤེས་སྐད་ཅིག་གསུམ་པ་གི་སྐབས་སུ། ཨ་ནི་འདི་ཀ་ཆེན་མིག་ཤེས་སྐད་ཅིག་གསུམ་པ་དེ་གིས་ཀ་བ་སྐད་ཅིག་དང་པོ་རྟོགས་ཀྱི་རེད་དེ་བས་ཀ་བ་སྐད་ཅིག་གསུམ་པ་གཉིས་པ་འདྲ་རྟོགས་ཀྱི་རེད། དེ་གིས་ནི་ག་རེ་ཟེར་ན། ག་རེ་ཟེར་རིགས་ལ་ཚད། རྫས་ལ་ཚད་མ་རིགས་ལ་བཅད་ཤེས་ལབ་ཡས་སུ་ཡོད་རེད་དེ་རེད། ཁོ་རང་གི་རྟོགས་བྱ་དེ་ཀ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ་གིས་ཨ་ནི་ཀ་བ་སྐད་ཅིག་གཉིས་པ་དེ་ཁོ་རང་རྟོགས་བྱ་བྱེད་པ་དེ་ལ་ཚད་མ་ཆགས་བསྡད་ཡོད་རེད། ཡིན་ན་ཀ་བ་དེ་ལ་བཅད་ཤེས་ཆགས་བསྡད་རེད་ལ་རེད། རིགས་ལ་ཚད་ག་རེ་ཟེར་ན་བཅད་ཤེས་རེད། རྫས་ལ་ཚད་མ་རེད། ཀ་ཆེན་མིག་ཤེས་སྐད་ཅིག་གསུམ་པ་དེ་ཨ་ནི་ཀ་བ་སྐད་ཅིག་གཉིས་པ་ལ་ལྟོས་ན་ཚད་མ། སྐད་ཅིག་དང་པོ་ལ་ལྟོས་ན་བཅད་ཤེས་རེད། ང་ཚོ་གི་དེ་རིང་ དེ་ནས་ཁོ་ཚད་མ་ཡང་བཅད་ཤེས་གཉིས་ཀ་རེད་པས། མ་རེད་མ་རེད་ལ། བཅད་ཤེས་དང་སྐད་ཅིག་གཉིས་ཀ་ལབ་མ་རེད་གི། མ་ཁོ་ཀ་བ་སྐད་ཅིག་གཉིས་པ་ལ་ལྟོས་ན་ཚད་མ་ཆགས་ཀྱི་འདུག་གཙོ་བོ་དེ་ཁོ་རང་རྟོགས་བྱ་གཙོ་བོ་དེ་ལ་ནི་ག་ཟེར་ན་ཚད་མ་ཆགས་ན་ཚད་མ་རེད། བཅད་ཤེས་ཆགས་ན་བཅད་ཤེས་ཡིན་ནི་དོན་འགྲུབ་ཀྱི་ནི་མ་བཤད་དགོས། རེད་ལ། ང་ཚོ་གི་དེ་རིང་བཤད་དགོས་རེད་ད། ཁོ་གི་རྟོགས་བྱ་གཙོ་བོ་དེ་ལ་ཚད་མ། དཔེར་ན་སྔོ་འཛིན་མིག་ཤེས་འདྲ་བོ་ཅན་ཡིན་ན་སྔོན་པོ་ལ་ཚད་མ་རེད། སྔོན་པོ་ཚད་མ་རེད། སྔོན་པོ་ལ་ཚད་མ་རེད། སྔོ་འཛིན་སྐད་ཅིག་གཉིས་པ་དེ་སྔོན་པོ་ལ་ཚད་མ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་འདྲེན་མཛད་ཀྱི་སྔོ་འཛིན་སྐད་ཅིག་དང་པོ་གི་སྔོན་པོ་ལ་སྒྲོ་འདོགས་བཅད་ཚར་རེད། ཁོ་གི་སྒྲོ་འདོགས་ལྷག་པོ་བཅད་རྒྱུ་ཡོད་མ་རེད་ལབ་པ་ད། རང་དང་དུས་མཉམ་པའི་སྔོན་པོ་སྐད་ཅིག་གཉིས་པ་ལ་ཚད་མ་ཡིན་ཀྱང་ཚད་མ་མ་ཡིན། རྫས་ལ་ཚད་མ་རེད། རིགས་ལ་བཅད་ཤེས་རེད། རིགས་ལ་བཅད་ཤེས་ཡིན། ཚད་མ་སོང་བ་ཡོད་རེད་ལབ་པ་ད། ཚད་མ་སོང་བ་ཡོད་ཀྱང་ཚད་མ་མ་ཡིན་ཟེར། ཤེས་རབ་གྲགས་པ། བསྟན་འཛིན་ཀུན་གསལ། ཐུབ་བསྟན་དགེ་ལེགས། ལགས་སོ། འོ་ལགས་སོ། དགེ་བཤེས་མ་འདི་ཁྱེད་ཀྱིས་དེ་ཤོག་གྲངས་151་ལ་ར། དེ་ལ་ཡིད་དཔྱོད་དེ་ལ་ལོག་པའི་རྒྱུ་མཚན་ལ་བརྟེན་པའི་ཡིད་དཔྱོད་གཉིས་གསུངས་འདུག་ར་ལ། ལགས་སོ། དེ་ལོག་པའི་རྒྱུ་མཚན་ལ་བརྟེན་པའི་ཡིད་དཔྱོད་གཉིས་དེ། དང་པོ་དེ་མ་གྲུབ་པ་ལ་བརྟེན་པའི་སྒྲ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་མི་རྟག་ཅེས་ཞེན་པ་ལྟ་བུ་ཟེར་བ་དེ་འདྲ་གསུངས་འདུག་ལ། ལགས་སོ། དེས་ན་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་རྒྱུ་མཚན་གྱིས་མི་རྟག་ཅེས་པ་དེ་སྒྲ་དང་མིག་ཤེས་གཉིས་ཀ་ངོ་བོ་གཅིག་ཏུ་ད་འཁྲུལ་བསྡད་ཡོད་ར། འཁྲུལ་བསྡད་ཡོད་ར་བ། སྒྲ་མིག་ཤེས་ཡིན་པའི་རྒྱུ་མཚན་གྱིས་མི་རྟག་རེད་ཟེར་སྐབས་སུ་ད་སྒྲ་མི་རྟག་པ་སྒྲ་མིག་ཤེས་དང་གཟུང་བྱ་ཡིན་པ་འཁྲུལ་བསྡད་ཡོད་ར་ལ། ཡོད་ར་ལ། སྒྲ་མིག་ཤེས་གཟུང་བྱ་མ་རེད། མ་རེད་བ། མ་རེད། དེ་ནི་མ་རེད། དེའི་རྒྱུ་མཚན་གྱིས་ནི་དེ་ལོག་པའི་ནི་ཡིད་དཔྱོད་འཇོག་གི་ཡོད་རེད་བ། དེ་མ་ཡིན་དེ་རྟགས་ལ་བརྟེན་པ་དེ་ནི་ད་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་འཁྲུལ་ཡོད་རེད་བ། ད་ནི་ཡིན་དེ་རྒྱུ་མཚན་གྱིས་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་རྒྱུ་མཚན་གྱིས་མི་རྟག་ཅེས་པ་དེ། སྒྲ་མིག་ཤེས་ཀྱི་གཟུང་སྒྲ་སྤོང་གི་མི་རྟག་དེ་མིག་ཤེས་གཟུང་བྱ་ཡིན་པའི་ཁྱད་ལ་དུ་དེ་ལ། ལགས་སོ། རྟགས་དེ་ནི་ག་ཚོད་ན་མ་གྲུབ་པའི་རྟགས་མ་ངེས་པའི་རྟགས་མ་གྲུབ་པའི་རྟགས་རེད་ལ། ག་རེ་བྱས་ནས་མ་གྲུབ་པའི་རྟགས་ལབ་དུས་ཨ་ནི་ག་ཚོད་ཁོ་ཚོགས་པོ་གྲུབ་པ་མ་རེད་ལབ་པ་རེད། ཡིད་དཔྱོད་ཙམ་ཞིག་ཆགས་བསྡད་ཡོད་རེད། མ་རེད། ངས་དེ་འདི་མ་དེ་ལབ་ཀྱི་མེད། སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་རྒྱུ་མཚན་གྱིས་མི་རྟག་པ་རེད་ཟེར། འོ་དེ་ནི་རྒྱུ་མཚན་དེ་དེ་འདྲའི་འདྲ་བོ་ལབ་ཀྱི་ཡོད་རེད་བ། མ་རེད་མ་རེད་མ་རེད། གོ་ཡ་རེད་དེ་རེད་བ། དེ་རེད་བ། དེ་ནི་སྒྲ་མིག་ཤེས་མི་རྟག་སྟེ་མིག་ཤེས་གཟུང་བྱ་ཡིན་པའི་ཕྱིར་ཟེར་གྱི་ཡོད་རེད་བ་ལ། དེ་ལབ་ཀྱི་ཡོད་རེད་བ་ལ། གཟུང་ཡ་རྟེན་འབྲེལ་ཟེར་ཁོ་རྒྱུ་མཚན་ག་རེ་ཅིག་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་རྒྱུ་མཚན་ག་རེ་ཅིག་ལབ་ན་ཁོ་དེ་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་རྒྱུ་མཚན་དེ་རེད་ཟེར་དེ་འདྲ་ལབ་ཀྱི་ཡོད་རེད་བ། དེ་ཨ་ནི་སྒྲ་མིག་ཤེས་ཀྱི་གཟུང་བྱ་དང་ངོ་བོ་གཅིག་ཏུ་འཁྲུལ་ནས་ཨ་ནི་ད་མི་རྟག་པ་འཛིན་བཞག་པ་ཡིན་ན་ལོག་ཤེས་དེ་ཆགས་ཀྱི་ཡོད་རེད་ཡོད་མ་རེད། ལོག་ཤེས་དེ་ཆགས་ཀྱི་མ་རེད་པས། ལོག་ཤེས་ཆགས་རེད། འོ་དེ་ཆགས་ཀྱི་ཡོད་པ་ཡིན་ན་ད་ནི་ལོག་པའི་རྒྱུ་མཚན་ལ་བརྟེན་པའི་ཡིད་དཔྱོད་དང་པོ་དེ་ཨ་ནི་འདི་ཆགས་ཀྱི་རེད་པས། ལོག་ཤེས་དང་གཞི་མཐུན་ཡོད་པ་ཆགས་ཀྱི་རེད་པས། ཆགས་མ་རེད་ཟེར། དེ་གི་ཁོ་ལོག་ཤེས་ཡིན་ལབ་མ་རེད་གི། མ་རེད་མ་རེད། དེ་ཁྱེད་ཀྱི་ལོག་ཤེས་རེད་ལབ་ཀྱི་མི་ མ་རེད། འདུག་ར་ལ། མ་གྲུབ་རྟགས་ལ་བརྟེན་ལབ་དུས་དེ་ལ་རྟགས་ལ་བརྟེན་དེ་བརྟེན་ན་ཁ་རུ་སྒྲ་མིག་ཤེས་གཟུང་བྱ་ཡིན་པ་ལ་ཡིད་དཔྱོད་ཙམ་འགྲོ་མ་གཏོགས་ཁོ་ཡིད་དེ་སྒྲ་གི་ངོ་བོ་དེ་ རྟོགས་ཡས་ཡོད་མ་རེད། མ་དེ་སྒྲའི་ངོ་བོ་དེ་ཁོ་རང་གི་ཨ་ནི་མིག་ཤེས་ཀྱི་གཟུང་བྱ་དང་ངོ་བོ་གཅིག་ཏུ་བཟུང་ཡོད་མ་རེད། ངོ་བོ་གཅིག་ཏུ་བཟུང་མེད། ཡོད་མ་རེད་པས། མེད། དེ་མེད་པ་ཡིན་ན་དེ་ནི་ཁོ་ལོག་པའི་རྒྱུ་མཚན་ལ་བརྟེན་པའི་ནི་ཡིད་དཔྱོད་ཅིག་ཆགས་ཀྱི་ཡོད་མ་རེད་པས། ཁོ་ ལོག་པའི་རྒྱུ་མཚན་ལ་ མིག་ཤེས་ཀྱི་གཟུང་བྱ་རེད་ཅེས་ཁོ་དེ་ནི་དེ་འཛིན་གྱི་ཡོད་མ་རེད་པས། ལགས་གི། སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་འཛིན་གྱི་ཡོད་མ་རེད་པས། འཛིན་གྱི་ཡོད་རེད། འཛིན་གྱི་ཡོད་རེད་པ། བྱས་ཙང་དེ་ན་སྒྲ་དང་མིག་ཤེས་ཀྱི་གཟུང་བྱ་དང་ངོ་བོ་གཅིག་ཏུ་འཁྲུལ་ཡོད་རེད་པ། ངོ་བོ་གཅིག་ཏུ་གྱུར་ཡོད་མ་རེད། ངོ་བོ་གཅིག་ཏུ་འཁྲུལ་ཡོད་མ་རེད། སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་འཁྲུལ་ཡོད་རེད་པས། འཁྲུལ་ཡོད་མ། འཁྲུལ་ཡོད་མ་རེད་པས། མ་རེད། དེ་མེད་པ་ན་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་འཛིན་པ་མ་རེད་པས། འཛིན་ཆོག་རེད། དེ་དེ་འཁྲུལ་བ་མ་རེད། ཨོ། བློ་སྐྱེ་བྱེད་དང་ཨ་ནི་སྒྲ་མིག་ཤེས་གཟུང་བྱ་ཡིན་པ་དེ་ཡིད་དཔྱོད་དུ་བྱས་སོང་བློ། མ་དེ། དེའི་བློ་གཉིས་ཀ་སོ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 ་ནས་སྦྱར་ནས་ད་དེ་འདྲའི་ཡིན་ནས་ཁོ་དེ་ལ་ནི་ང་ཚོ་དེ་བཏང་བཏང་ཅིག་ནི་ད། དཔེར་ན་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་འཛིན་སོང་མཁན་གྱི་བློ་དེ་ལོག་ཤེས་ཡིན་ཟེར། ཨ་ནི་ཡང་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་ཡིད་དཔྱོད་སོང་བ་དེ་ལ་ཨ་ནི་ཡིད་དཔྱོད་འགྲོ་ཆོག་རེད། འདི་དེ་ཀོ་བར་ད་ལ་ད་ བྱེད་པའི་དཔེར་ན་སྒྲ་སྤོང་གི་མི་རྟག་དེ་མིག་ཤེས་གཟུང་བྱ་ཡིན་པའི་ཆེད་ལ་ཡོང་དུས་ཁ་ནས་ཨ་ནི་སྒྲ་མི་རྟག་པ་ལ་ཡིད་དཔྱོད་འགྲོ་ཆོག་རེད་ལབ་མ་གཏོགས་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་ཡིད་དཔྱོད་འགྲོ་ལབ་མ་རེད་གི། ད་གོ་སོང་། དེ་གང་ཟག་གཅིག་ཡོད་རེད་ལ། གང་ཟག་གཅིག་གིས་ཨ་ནི་སྒྲ་མིག་ཤེས་ཀྱི་གཟུང་བྱ་དེ་འཛིན་པའི་བློ་ལོག་ཤེས་ཡང་ལྡན་གྱི་ཡོད་པ། དེ་ན་ནི་སྒྲ་མི་རྟག་པ་འཛིན་པ་ད་དོན་མཐུན་བློ་དོན་མཐུན་ཡང་དེ་ལྡན་པ་དེ་འདྲའི་ཅིག་ཡང་ཡོད་རེད་པ་ཡོད་རེད་ཡོད་པ། དེ་དེ་ གང་ཟག་གཅིག་ལ་ གཅིག་ལ་ཡོད་ཆོག་གི་རེད་པ། གང་ཟག་གཅིག་ལ་ཡོད་ཆོག་རེད། ཡོད་ཆོག་གི་རེད། ངས་ས་གི་གཅིག་གི་གཅིག་ལ་ར། དེ་རེད། འདི་དཔེ་སྟབས་བདེ་བོ་རེད། འདི་སྒྲ་མིག་ཤེས་ཡིན་པ་འཛིན་པའི་དོན་མ་རེད་ད། སྒྲ་མི་རྟག་པ་ཡིན། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་སུ་བརྩིས་རེད། མིག་ཤེས་ཀྱི་གཟུང་བྱ་དེ་བཟུང་ལུགས་ར། ཁོ་རང་རྒྱུ་མཚན་ཕྱིན་ཅི་ལོག་པ་རེད་གསུངས་རྒན་རེད། རྒྱུ་མཚན་ཕྱིན་ཅི་ལོག་པ་རེད། བསྒྲུབ་བྱ་དེ་ཡང་དག་པ་ཡིན་དུས་རྒྱུ་མཚན་ཕྱིན་ཅི་ལོག་པ། རྒྱུ་མཚན་ཕྱིན་ཅི་ལོག་འགྲོ་བ་ཡིན་དུས་དེ་ནི་ལོག་པའི་རྒྱུ་མཚན་བརྩིས་པའི་ཡིད་དཔྱོད་ཟེར་དེ་བཤད་འགྲོ་རེད། སྤྱིར་བཏང་དེ་ལབ་ཀྱི་འདུག་ལོག་པའི་རྒྱུ་མཚན་དེ་ཡིད་དཔྱོད་ལ་དེ་རྒྱུ་མཚན་ལོག་པ་ལ་བརྟེན་པ་ཡིན། རྒྱུ་མཚན་ལོག་པ་བརྟེན་རེད་ཟེར་རེད་ལ། རེད་རེད་ལ། རྒྱུ་མཚན་ལོག་པ་བརྟེན་རེད། དེ་སྒྲ་མི་ཤེས་ཀྱི་གཟུང་བྱ་དེ་གང་ཟག་གི་སྒྲ་མི་ཤེས་ཀྱི་ངོ་བོ་གཅིག་ཏུ་འཁྲུལ་ནས་དེ་ཡ་ནས་བཟུང་བའི་སྒྲ་དེ་མི་རྟག་པ་རེད། མཐའ་གཅིག་ཏུ་རེད་ཟེར་ཡ་ནས་དེ་འདྲའི་འཛིན་པའི་ཡིད་དཔྱོད་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། དེ་མི་རྟག་པ་རེད་ཟེར་ནས་དེ། དེ་འདྲ་ཡོད་མ་རེད། གང་ཟག་གཅིག་དེ། སྒྲ་མི་རྟག་པ་འཛིན་པའི་བློ་ཡང་སྐྱེ་བ་ཡོད་རེད། དེ་ཡོད་ཆོག་དེ་གང་ཟག་གི་བློ་དེ་ར་ལ། དེ་གང་ཟག་གི་བློ་དེ་མ་རེད། ཡིད་དཔྱོད་རེད། རྒན་ཧ་གོ་སོང་། རྒན་གྱིས་བསམ་བློ་གཏོང་། བློ་དེ་ཡིད་དཔྱོད་ཡིན་མ་ཡིན། རྒན་གྱིས་དགོངས་བཞེས་ཅན་རྒྱུ་མཚན་ཡང་དག་ཡིན་པ་གཞི་བཞག་བྱས་ནས་འགྲེལ་གྱི་འདུག་ང་ཚོ་འདི་རྒྱུ་མཚན་ཡང་དག་བརྩི་གི་ཡོད་མ་རེད། ད་རྒྱུ་མཚན་ལྟར་སྣང་བརྩི་གི་ཡོད། སྒྲ་དེ་འདྲ་བོ་རེད། དེ་འདྲ་བོ། སྒྲ་ཆོས་ཅན་མི་རྟག་སྟེ་རི་བོང་རྭ་ཡིན་པའི་ཕྱིར་བསམ་གཅིག་པ་རེད། དཔེར་ན་རི་བོང་རྭ་རྒྱུ་མཚན་བརྩིས་ནས་སྒྲ་མི་རྟག་པ་འཛིན་པ་དེ་བསམ་བློ་གཏོང་གི་ཡོད་ར་ལ། ངས་ལབ་པའི་དེ་རེད། ཡིན་དུས་དཔེར་ན་རི་བོང་རྭ་རྒྱུ་མཚན་རི་བོང་རྭ་རྒྱུ་མཚན་དུ་བཟུང་སྒྲ་མི་རྟག་པ་འཛིན་ཡོང་དུས་སྒྲ་མི་རྟག་པ་འཛིན་པའི་བློ་དེ་ཉིད་ཀྱིས་སྒྲ་དེ་རི་བོང་རྭ་ཡིན་པ་འཛིན་ཡོད་མ་རེད། ད་བཟུང་ཡོད་མ་རེད། ལགས་སོ། དྲི་བ་གཞན་པ་ཡིན་ད། དྲི་བ་གཉིས་པ་དེ་རེད་ལ། ལགས་སོ། འདི་བཅད་ཤེས་ལ་ད་ལྟ་ཨ་ནི་ཚད་མིན་རེད་ཟེར། ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་རེད་ཟེར་གསུང་གི་འདུག་ར་ལ། དེ་སྤྱིར་བཏང་བསླུ་བའི་ཤེས་པ་དང་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་རེད། དེ་གཉིས་ལ་ཁྱད་པར་ཡོད་པ་ཡིན་ན། དེ་བཅད་ཤེས་དེ་ཨ་ནི་ད་མི་བསླུ་བའི་ཤེས་པ་རེད་ལབ་ན་འགྲིག་གི་ཡོད་རེད་ཡོད་མ་རེད། བཀྲ་ཤིས་དེ། བཅད་ཤེས་བཅད་ཤེས་ལབ། ཨ་ལེ། ཨ་ལེ། ལགས་སོ། དགོངས་དག་གི་དེ་གཉིས་ཁྱད་པར་ཡོད་རེད་ཟེར། སྤྱིར་བཏང་བསླུ་བའི་ཤེས་པ་ལབ་ཡ་དེ་ད་ལྟ་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ལབ་ཡ་དེ་ཁྱད་པར་ཡོད། ད་ལྟ་སྤྱིར་བཏང་བསླུ་བའི་ཤེས་པ་དེ་དེ་ལ་ཕྱིན་ཅི་ལོག་ཏུ་འཇུག་སོང་བ་དེ་ལ་བསླུ་བའི་ཤེས་པ་ལབ་དགོས་ར། ལགས་སོ། དེ་ལྟར་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ལབ་དུས་འགྲོ་མགོན་རིན་པོ་ཆེ་གིས་ནི་ཚད་མའི་གི་བློ་ཚང་མ་བསླུ་བའི་ཤེས་པ་རེད། ལགས་སོ། འོ་བྱས་ཙང་ག་རེ་བྱས་བསླུ་བའི་ཤེས་པ་རེད་ཟེར་དུས་ཚད་མས་རྟོགས་པ་ཇི་བཞིན་དུ་རྟོགས་མ་ཐུབ་རྒྱུ་མཚན་དེ་ལ་བརྟེན་བསླུ་བའི་ཤེས་པ་རེད་གསུང་གི་རེད། ངས་དེ་ལབ་ཀྱི་ཡོད་མ་རེད། བསླུ་བའི་ཤེས་པ་དང་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། བྱས་ཙང་དེ་ཁྱད་པར་ཡོད་ཟེར་ངས་ལབ་སོང་། ཡོད། བསླུ་བའི་ཤེས་པ་ལབ་ཡ་དེ་ནི་ཡུལ་ཕྱིན་ཅི་ལོག་ཏུ་འཇུག་སོང་བ་དེ་ལ་བསླུ་བའི་ཤེས་པ་བཞག་དགོས་རེད། འདིའི་སྐབས་སུ་བསླུ་བའི་ཤེས་པ་ཚད་མས་མ་རྟོགས་པའི་བསླུ་བའི་ཤེས་པ་ལབ་ཡ་དེ། རེད་རེད། ཨ་ནི་ཚད་མའི་གི་བློ་ཚང་མ་ལ་བསླུ་བའི་ཤེས་པ་ལབ་དགོས་རེད། དེ་འོག་ལ་དེ་ན་ཚད་མིན་གྱི་བློ་ཐམས་ཅད་དེ་ནི་བསླུ་བ་ཅན་རེད་ཟེར་དེ་བཤད་གི་འདུག་ལ། བསླུ་བ་ཅན་མ་རེད་ཟེར་གི་རེད་བ་ད། ཚད་མིན་གྱི་བློ་ཐམས་ཅད་བསླུ་བ་ཅན་མ་རེད། ཚད་མའི་བློ་ཚང་མ་བསླུ་བ་མ་ཡིན། དེ་ལབ་དགོས་རེད་བ། བྱས་ཙང་ཚད་མས་རྟོགས་པ་ཇི་བཞིན་དུ་མ་རྟོགས་པའི་རྒྱུ་མཚན་དེ་ལ་བསླུ་བའི་ཤེས་པ་དུ་བཞག་གི་ཡོད། བསླུ་བ་ཅན་མ་རེད་ཟེར་ལབ་བསླུ་བའི་ཤེས་པ་མ་ཡིན། ཨོ་ལགས་སོ། དགེ་བཤེས་མཆོག་སྐུ་ཁམས་བཟང་། ཨ་ནི་དགེ་བཤེས་མཆོག་ད་ལྟ་དེ་རྩོམ་ཤོག་དེ་ཚད་མིན་གྱི་བློའི་སྐོར་ལ་ཅིག་ཆགས་བསྡད་ཤག་ཨ་ནི་རྩོམ་ཤོག་ཤོག་གྲངས་150འི་ནང་ལོགས་ལ་བཅད་ཤེས་ཀྱི་མཚན་ཉིད་མར་བཞག་ཡོང་དུས་ཨ་ནི་ཚད་མ་ཀུན་བཏུས་ལ་ཁུངས་གཏུགས་བྱས། ཤེས་པ་གཅིག་གི་རྒྱུན། ཤེས་པ་གཅིག་ཤེས་རྒྱུད་གཅིག་གིས་སྔར་རྟོགས་ཟིན་གྱི་དོན་ལ་སྒྲོ་འདོགས་དང་འགལ་བར་འཇུག་པ་བྱས་འདུག་བཞག་ན་ཤག་ཨ་ནི་ད་ལྟ་དེ་ནས་དྲི་བ་ཡར་ཕུལ་མཁན་གྱི་དྲི་བ་མང་པོ་ཅིག་གི་ལྗགས་ལན་མར་གནང་ཡོང་དུས་ཨ་ནི་བཅད་ཤེས་དེ་ཚད་མིན་གྱི་བློའི་ནང་ལ་བགྲང་དགོས་ཡ་དེ་ཨ་ནི་གསར་རྟོགས་མ་ཡིན་པའི་ཕྱིར་ཟེར་ད་སྡོམ་འདྲ་བོ་ཀྱང་དེ་འདྲ་ཅིག་ལྗགས་ལན་གནང་སོང་། ད་ངའི་དོགས་པ་ག་རེ་ཟ་སོང་ཞེ་ན། ད་ང་རང་ཚོ་ཕྱག་དཔེ་ག་འདྲས་ཅིག་གཞུང་ཆེན་བཀའ་པོད་ལྔ་ག་འདྲས་ཅིག་ཡིན་པ་ཡིན་ན་ལས་བརྗོད་བྱའི་ནང་ལོགས་ལ་བདེན་བཞི་མེད་པ་ཧ་ལམ་མེད་བསྡད་པ་ཆགས་བསྡད་ཡོད་རེད། ཨ་ནི་བདེན་བཞི་དེ་རྟོགས་ཡོང་དུས་ག་ལ་ང་ཚོ་དང་པོ་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་དེ་ཚོ་རིམ་པ་ཅན་དུ་རྟོགས་ཡོང་དུས། ཨ་ནི་ད་སྡུག་བསྔལ་བདེན་པའི་ཁྱད་ཆོས་དང་པོ་མི་རྟག་པ་རྟོགས་ཡོང་དུས་དང་པོ་ཁ་སོར་ཅུང་ཟད་ལྐོག་གྱུར་ཡིན་དུས་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་ཡོད་རེད་པ། ད་དེ་གསར་དུ་རྟོགས་པའི་བློ་དེ་ལ་རྗེས་དཔག་ཚད་མ་ཅེས་བཤད་ཀྱི་འདུག་ག་ཨ་ནི་རྗེས་དཔག་ཚད་མ་འདི་ཚོ་རྒྱུན་གོམས་པ་ལ་ཡ་ད་ཐོས་བསམ་སྒོམ་གསུམ་དེ་ཚོ་རྒྱུ་འབྲས་ཀྱི་རིམ་པ་ཅན་དུ་བཞག་ཡོང་དུས་ཨ་ནི་དེ་འདྲའི་རྗེས་དཔག་ཚད་མ་དེ་བསམ་བྱུང་གི་རིག་པ་ཞུ་དགོས་རེད་པ། འོ་འདི་སྒོམ་བྱུང་གི་རིག་པའི་ངོ་བོ་ལ་ཡ་འཕོས་འགྲོ་དུས། ཨ་ནི་དེའི་མིང་ལ་ཡ་ད་ག་ས་གསར་རྟོགས་བཞག་གི་ཡོད་ས་མ་རེད། ཨ་ནི་འོ་འདི་བཅད་ཤེས་བཞག་གི་རེད་དམ་མ་རེད། ཨ་ནི་དེ་འདྲའི་གི་རྗེས་དཔག་ཚད་མའི་རྒྱུན་གོམས་འགྲོ་མཁན་གྱི་བློ་དེ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཡང་གོམས་ཏེ་དེའི་རྒྱུན་དུ་རྒྱུ་བའི་ཨ་ནི་སྒོམ་བྱུང་ཤེས་པ་དེ་ཨ་ནི་ཆགས་ཡོང་དུས་ཨ་ནི་དེའི་ཡུལ་མ་རྟོགས་པ་ཆགས་འགྲོ་གི་ཡོད་རེད་པས། འོ་དེ་བཀའ་འདྲི་ཞུ་ཡ་ཡིན། སྒོམ་བྱུང་ངོ་བོ་ལ་ཡར་སླེབས་དུས་ཡུལ་མ་རྟོགས་ཆགས་འགྲོ་རེད་པས། ནོ། རྗེས་དཔག་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཅིག་ཡོད་རེད་བ། ན་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་རེད་བ། ཡོད་རེད། དེ་བོན་གྱི་ལུགས་ལ་བཞེད་ཀྱི་ཡོད་རེད་བ། འོ། རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཉིད་ད་ཁོ་རང་ཚད་མ་ཡིན་པའི་རྒྱུ་མཚན་དེ་ད་གསར་རྟོགས་རྟགས་ལ་བརྟེན་པའི་གསར་རྟོགས་བྱས་གསུངས་སོང་ང་། ད་དེ་ ཅིག་གཉིས་པ་ཞུས་ན་འདྲ། ཁོའི་རྒྱུན་དུ་རྒྱུ་ཡོང་དུས་ཙམ་པ་སྒོམ་བྱུང་གི་ངོ་བོ་ལ་འཕོས་དུས་ཁོའི་རྒྱུན་དུ་རྒྱུ་བའི་ཤེས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འོ་འདི་ད་བཅད་ཤེས་བཞག་ཡོང་གི་འདུག་བ། རྣམ་པ་ཚོས་བཅད་ཤེས་བཞག་ཡོང་དུས་ད་ཡུལ་མ་རྟོགས་པ་ཆགས་འགྲོ་གི་ཡོད་རེད་ཞེས་འོ་དེ་ཞུ་གི་ཡོད། ཡུལ་མ་རྟོགས་པ་ཆགས་དགོས་མ། བཅད་ཤེས་ཡུལ་རྟོགས། ཨ་ནི་ཚད་མིན་གྱི་བློའི་ནང་ལ་དྲང་དགོས་ཡ་དེ་ག་རེ་གནང་པ་ཡིན་ན་ཞེས་འོ་དེ་ཞུ་ཡ་ཡིན། དེ་འདྲ་སོང་། ཚད་མིན་ས། ད་ལྟ་དེ་ག་རེ་ཟེར་དགོས་རེད། ཏིས་ད་ང་དེ་གོ་མི་ཟེར་རེད། ཡུལ་ག་རེ་ཟེར་དགོས་རེད། ཡུལ་མ་རྟོགས་པའི་བློའི་ནང་ལ་མར་དྲངས་ཡོང་ཡ་དེ་ག་འདྲ་ཆགས་བསྡད་ཡོད་རེད། ཡུལ་མ་རྟོགས་པའི་བློའི། འོ་དེ་ཧ་གོ་སོང་རྒན་ལགས། ཡུལ་མ་རྟོགས་ཀྱི་བློའི་ཤེས་པ་ཚད་མིན་ཟེར་རེད། གསར་དུ་མ་རྟོགས་པ་བློའི་ཤེས་པ། གསར་དུ་མ་རྟོགས་གསར་དུ་མ་རྟོགས་པ་གསུང་གི་ཡོད་ར་ལ། དེ་ནི་ད་ལྟ་ཁྱེད་ཀྱི་བདེན་བཞི་གི་གསུང་ཡ་ང་ཚོ་དཔེར་ན་ཚོགས་སྦྱོར་མཐོང་སྒོམ་ཚང་མ་ཤེས་ཡོང་བའི་སྐབས་སུ་ཚོགས་ལམ་དེ་གི་སྟོང་པ་ཉིད་གསར་དུ་རྟོགས་མ་རེད། སྦྱོར་ལམ་དེ་སྟོང་པ་ཉིད་ཀྱི་དོན་སྤྱི་ལ་གསལ་སྣང་ཐོབ་པ་རེད་མ་གཏོགས་ཁོ་གསར་དུ་རྟོགས་ཡོད་མ་རེད་ལབ་ར། ད་དཔེར་ན། དེ་ནི་མཐོང་ལམ་མངོན་སུམ་མཐོང་དུས་དེ་གསར་རྟོགས་ཆགས་དགོས་རེད། གོམས་པ་སོང་བ་སྐབས་ད་མཐོང་ལམ་གྱི་སྐབས་སུ་འདྲ་བོ་བྱས་ན། མཐོང་ལམ་གྱི་སྐབས་སུ་གསར་དུ་རྟོགས་པ་རེད། དེ་ནི་སྒོམ་ལམ་གྱི་སྐབས་སུ་འདྲ་བོ་བྱས་ན་བཅད་ཤེས་ཚོར་རྟོགས་རེད་ཟེར་དེ་ར་ར་ལ། ཨ་ནི་འདྲ་སོང་། ཨོ། དགེ་བཤེས་མ་ལ་བཀའ་འདྲི་ཞུ་ཡ་གཅིག་ལ། ད་དེ་འདི་བཅད་ཤེས་ཀྱི་མཚན་ཉིད་བཞག་དགོས་དུས་ཤེས་རྒྱུད་གཅིག་གིས་སྔར་རྟོགས་ཟིན་པའི་དོན་ལ་སྒྲོ་འདོགས་དང་འགལ་བ་འཇུག་པའོ་གསུངས་འདུག་བ། ལགས་སོ། དཔེར་ན་མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་ཤེས་སྐད་ཅིག་དང་པོ་གཅིག་ཡོད་རེད་བ། མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་ཤེས་སྐད་ཅིག་དང་པོ་གཅིག་དེ་བཅད་ཤེས་རེད་བ། དེ་བཅད་ཤེས་ཡིན་དུས་མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་ཤེས་སྐད་ཅིག་དང་པོ་དེ་དང་དེའི་འདྲེན་བྱེད་ཀྱི་ཚད་མ་མངོན་སུམ་དེ་གཉིས་རྒྱུད་གཅིག་པ་རེད་པས། གང་ཟག་གཅིག་གི་རྒྱུད་ལ་ཡོད་པ་ཙམ་ལས་ལོགས་རེ་ཚོད་དུ་ཤེས་རྒྱུད་འཛིན་སྔ་མ་ག་རེ་ཟེར་གི་རེད་ཟེར་དྲི་བ་གཅིག་བྱས། དྲི་བ་གཞན་པ་དེ་ལ། ད་ལྟ་འདི་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་དེ། ཨ་ནི་རིགས་ལ་བཅད་ཤེས་རེད། རྫས་ལ་ཚད་མ་རེད་གསུངས་སོང་བ། དཔེར་ན། སྟོན་པ་གཤེན་རབ་ལྟ་བུ་ཅིག་གི་རྒྱུད་ལ་ཇི་སྙེད་མཁྱེན་པའི་མཁྱེན་པ་ཡོད་རེད་བ། ཇི་སྙེད་མཁྱེན་པའི་མཁྱེན་པ། ཇི་སྙེད་མཁྱེན་པའི་སྐད་ཅིག་གཉིས་པ་དེ། ཨ་ནི་རིགས་ལ་བཅད་ཤེས་རེད། རྫས་ལ་ཚད་མ་རེད་ཟེར་དེ་འདྲའི་བཤད་ཡ་ཡོད་རེད་པས། དེ་དང་། སྟོན་པ་གཤེན་རབ་ཀྱི་རྒྱུད་ཀྱི་བདག་མེད་དང་འདི་ཚོ། བདག་མེད་དང་ཆོས་ཉིད་རྟོགས་པའི་གི་མཁྱེན་པ་འདི་ཚོ་བཅད་ཤེས་རྐྱང་རྐྱང་རེད་པས། སྔར་དེའི་སྔོན་ནས་རྟོགས་ཚར་བ་རེད་པ། ཨེ་དེ་ག་འདྲ་འདྲ་ཅིག་རེད། དྲི་བ་གཉིས། ད་གིན་དང་པོ་ཤེས་རྒྱུད་གཅིག་ལབ་ཡ་དེ་ལ་དཔེར་ན་བུམ་པ་རྟོགས་པ་འདྲ་རྟོགས་མཁན་གྱི་བློ་ཡིན་ན། དེ་བུམ་འཛིན་རྟོགས་པ་ཡིན་ན་འདྲ། མངོན་སུམ་ཚད་མ་ནི་དེ་རིམ་པ་བཞིན་འགྲོ་ཡ་འདྲ་བོ་ཅིག་གང་ཟག་གཅིག་གི་ཤེས་རྒྱུད་འདྲ་བོ་ཅིག་མ་ཡིན་ཟེར། འོ་དེ་ཅི་ཨ་ནི་ད་གཉིས་པ་དེ་ལ་སྟོན་པ་གཤེན་རབ་རྒྱུད་ཀྱི་ཨ་ནི་ཇི་སྙེད་མཁྱེན་པའི་ཡེ་ཤེས་རག་གི། ཇི་སྙེད་མཁྱེན་པའི་ཡེ་ཤེས་དེ་གི་ཨ་ནི་དང་པོ་དེ་ཚད་མ། གཉིས་པ་བཅད་ཤེས་འགྲོ་ཡ་དེ་འདྲ་ཡོད་རེད། བཅད་ཤེས་ཡིན། རྣམ་ཤེས་སྐད་ཅིག་དང་པོ་དེ་ཚད་མ་ཡིན་ཟེར་ནས་གཉིས་པ་དེ་བཅད་ཤེས་ཡིན། དཔེར་ན། སྟོན་པ་གཤེན་རབ་ཀྱི་རྒྱུད་ཀྱི་ནི་བདག་མེད་རྟོགས་པའི་ཚད་མ་ཅིག་ཁྱོན་ནས་མི་འདུག་བ། དེའི་སྔོན་ནས་རྒྱུན་སྔ་མ་ཁོ་རང་གི་གང་ཟག་དེ་གི་རྟོགས་མ་ཚར་བ་ཅིག་ཁྱོན་ནས་མེད་ལེ་རེད་འདུག་བ་ད། ད་ང་ཚོ་དེ་བཤད་དགོས་རེད། ང་ཚོ་དེ་བཤད་དགོས་རེད་མཁན་པོ་ལགས། དེ་ད་ས་ཆུ་རྒྱུན་མཐའི་སྐབས་སུ་བཤད་ཀྱི་རེད་ལ། ས་ཆུ་རྒྱུན་མཐའི་ཡེ་ཤེས་སྐད་ཅིག་ཐ་མ་དེ་དེ་བཤད་རེད། ད་ལྟ་ང་ཚོ། ས་ཆུ་རྒྱུན་མཐའི་ཡེ་ཤེས་སྐད་ཅིག་ཐོག་མ་འགག་པ་དང་རྣམ་ཤེས་སྐད་ཅིག་དང་པོ་ཞིག་འདུག་བ་ལ། དེ་མ་གཏོགས་དེ་ནི་གཞན་པ་ཚང་མ་བཅད་ཤེས་ཆགས་འགྲོ་ད། ས་ཆུ་རྒྱུན་མཐའི་གི་སྤང་བྱ་ད་ཤེས་བྱ་སྒོ་ཅན་གྱི་བག་ཆགས་ཅིག་ཡོད་ལ་ཕྲ་མོ། དེ་སྤོང། དེ་སྤོང་བའི་སྤང་བྱ་དེ་ཐ་ཡོང་། དེ་རྟོགས་པའི་ད་རྣམ་མཁྱེན་དེ་ལ་ཚད་མ་དེ་ཕན་ཆད་ཚང་མ་དེ་ལ་དེ་ནི་བཅད་ཤེས་བཞག་དགོས་རེད། ཁྱེད་ད་ལྟ་དེ་སོང་ཙང་མཁན་པོ་ལགས་ཀྱིས་ད་སྔོ་འཛིན་མིག་ཤེས་སྐད་ཅིག་གཉིས་པའི་གི་རྗེས་སུ་འབྲང་བའི་ངེས་ཤེས་ར་ལ། ངེས་ཤེས་དེ་བཅད་ཤེས་ཡིན་པའི་རྒྱུ་མཚན་འདྲ་བོ་ད་ང་ཚོ་གིས་ག་རེ་བཤད་དགོས་ལབ་ན། སྔོ་འཛིན་མིག་ཤེས་ལས་ལྷག་པའི་ཁོ་གི་སྒྲོ་འདོགས་ལྷག་པོ་ཞིག་བཅད་ཡོད་མ་རེད་ལབ་དགོས་ལ། ཁོ་གི་འཛིན་སྟངས་གཙོ་བོ་ལ། དེ་ང་ཚོ་དེ་སོང་རེད། དཔེར་ན་སྒྲོ་འདོགས་ལྷག་པོ་བཅད་དེ། དཔེར་ན་སྒྲོ་འདོགས་ལྷག་པོ་བཅད་དེ་མེད་པ་དང་ངེས་ཤེས་གསར་པ་འདྲེན་དུ་མེད་པའི་རྒྱུ་མཚན་གྱིས་དེ་ནི་དཔེར་ན་ཚད་མིན་གྱི་རྗེས་སུ་སྐྱེས་པའི་ཡུལ་རྟོགས་པའི་ཚད་མིན་གྱི་འབྲང་བའི་ཡུལ་རྟོགས་པའི་བློ་ཚང་མ་དེ་ད་བཅད་ཤེས་བཞག་འགྲོ། འོ་ལགས་སོ། ང་དེ་དོགས་པ་གཙོ་བོ་དེ་འདི་རེད་ད་ལ། ཤེས་རྒྱུད་གཅིག་གིས་ལོག་ད། རེད་ལ། སྔར་རྟོགས་ཟིན་པ་ཟེར་དགོས་དུས། ཁོ་རང་གཉིས་ཉེར་ལེན་ཉེར་རྒྱུ་བྱས་ན་ནི། དབང་ཤེས་ཀྱི་ཉེར་ལེན་གྱི་རྒྱུ་བྱས་ནས་ཡིད་ཤེས་སྐྱེ་བ་འདྲ་དཀའ་ལས་ཁག་པོ་ཡིན་ས་རེད་དྲན་གི་ཡོད་རེད། གང་ཟག་གཅིག་གི་རྒྱུད་ཀྱི་ཤེས་པ་ཡིན་ན། དེ་ནི་གང་ཟག་གཅིག་གི་རྒྱུད་ཚང་མ་ཐམས་ཅད་ཤེས་པ་རྒྱུད་གཅིག་འདྲ་ཟེར་ན་དེ་ཚིག་གཅིག་གོ་བདེ་བོ་འདྲ་ཅིག་མ་འདུག་དེ་རེད་དོགས་པ། ལགས་སོ་ལགས་སོ། དེ་བྱེད་པ་ཡོད་ད་དེ་ཡིན་ཞིང་ང་ཚོ་དཔེ་ས་ཆུ་རྒྱུན་མཐའ་ལ་བཤད་ཡོང་དུས་ས་ཆུ་རྒྱུན་མཐའ་ལ་ཐོག་མཐའ་གཉིས་བཤད་འདུག་ས་ཆུ་རྒྱུན་མཐའི་གི་དཔེར་ན་ས་ཆུ་རྒྱུན་མཐའ་ལ་ཐོག་མཐའ་གཉིས་བཤད་གི་རེད། ཐོག་མ་དང་ཐ་མ་གཉིས་བཤད་འདུག་ར། ད་ཐ་མ་དེ་གི་ས་ཆུ་རྒྱུན་མཐའི་གི་དཔེར་ན་ཤེས་བྱ་སྒོ་ཅན་གྱི་བག་ཆགས་ཡང་ན་དྲི་མ་ཟེར་གི་ར། དེ་དྲི་མ་བྲལ་བའི་བྲལ་ཆ་ཅིག་ར་ར་གིན་ད་དངོས་གནས་ཆི་ཟེར་ད་དེ་དྲི་མ་བྲལ་བའི་བྲལ་ཆ་དེ་ས་ཆུ་རྒྱུན་མཐའི་སྐབས་སུ་ཡོད་མ་ར། དེ་ནི་རྟོགས་ཐུབ་གི་མ་ར། ད་ས་ཆུ་རྒྱུན་མཐུད་ཀྱི་དཔེར་ན་ས་ཆུ་རྒྱུན་མཐུད་ཀྱི་ཤིང་རྟ་མགོ་ལྕོག་གི་བག་ཆགས་དྲི་མ་ཕྲ་མོ་དེ་ག་དུས་འགག་འགྲོ་གི་རེད། རྣམ་མཁྱེན་སྐད་ཅིག་དང་པོ་སྐྱེ་བ་དང་འགག་འགྲོ་གི་ར། འོ་ད་དེ། དེ་ལ་དེ་ག་རེ་ཟེར་ན། དེ་ག་རེ་ཟེར་ན། དཔེར་ན། ཁོ་དེའི་སྐབས་སུ་ཁོ་བྱུང་ཟིན་དགོས་རེད་པས། དཔེར་ན་བྱུང་ཟིན་དགོས་མ་རེད་བ། མ་རེད་བ། དཔེར་ན་ཁྱེད་སངས་རྒྱས་ས་ཆ་ལ་ལྟོས་ཡོད་པ་ད་དུས་སུ། དེ། ཡོད་ཡོད་ཡོད། དེ་ཡོད་རྒན། སྒོམ་ལམ་ལྐོག་གྱུར་ལ་བཤད་ཀྱི་ར། དཔེར་ན་སྒོམ་ལམ་ལྐོག་གྱུར་ལ་བཤད་ཡོང་དུས་རྫས་ལ་ཚད་མ་རེད་ལབ་ནས་བཅད་ཤེས་ནང་ལ་མ་ངེས་ཡིན་སོགས་བཤད་ཡོང་དུས། དཔེར་ན་ད་ང་ཚོ་དཔེར་ན་ཁྱེད་རྣམ་པ་གིས་བཤད་ཀྱི་ར། ད་ལྟ་ང་ཚོ་དེ། གཡུང་དྲུང་དབེན་དགོན་ཟེར་ནས་བཤད་ཀྱི་རེད་ད་ར། མི་མེད་པ་འཇམ་དབེན་པ་ཟེར་ཡ་ཅིག་ཡོད་ར། དེ་ག་ནང་གི་སྤང་བྱ་ལ་མར་སྦྱར་འོང་བའི་ཚེ་ན་ད་ས་བཅུ་གི་སྤང་བྱ་ཉོན་མོངས་པ་སྒྲིབ་པའི་དཔེར་ན་དེ་རེད། སེམས་ནི་སྒྲིབ་པ་བྲལ་བའི་བྲལ་ཆ། ཆ་བའི་སྒྲིབ་པ་བྲལ་བའི་བྲལ་ཆ་ཟེར་ཡ་ཅིག་རེ་རེ་ཐར་འོང་བའི་སྐབས་སུ་དེ་ཚད་མ་འགྲོ་ཡ་ཡོད་རེད། ལགས་སོ། དེ་ནས་དུས་ཚོད་རྫོགས་སོང་།